མ་གྲུབ་གཉིས་སུ་ཕྱེ་བའི་ལགས། ད་ཐལ་འགྱུར་14་དེ། ཐལ་འགྱུར་དབྱེ་བ་14་ཟེར་ཏེ་མ་འགྲིག་པ་ཞེས། མ་གྲུབ་གཉིས་སུ་ཕྱེ་བའི། མ་གྲུབ་གཉིས་སུ་ཕྱེ་བ་ལྷག། འགལ་བའི་ཐལ་འགྱུར་ལྟར་སྣང་ཞེས། རྟགས་མེད་ཁྱབ་པ་སྒྲུབ་པ་གྲུབ། དེས་ན་ཐལ་འགྱུར་14་མིན་ཞེས་པ་སྟེ། ད་བོད་སྔ་རབས་པ་དེ་ཚོས་ཐལ་འགྱུར་ཐམས་ཅད། ཐལ་འགྱུར་བཀོད་ཚད་ཐམས་ཅད་ཚུར་བསྡུས་བཤད་པ་ཡིན་ན་14་ནང་ལ་བསྡུས་ཐུབ་ཀྱི་རེད་ཟེར་གྱི་རེད། ད་འདི་14་ནང་ལ་བསྡུས་ཐུབ་ས་མ་རེད་ཞེས་གསུང་གི་རེད། ཁ་ཤས་ནས་ཐལ་བ་རེད། ཁ་ཤས་ནས་ཆད་ཤོར་འདུག་ཟེར་གྱི་རེད། དཔེར་ན། མ་གྲུབ་པ་ལ་རྟགས་མ་གྲུབ་པ་དང་རྟགས་ཁྱབ་མ་གྲུབ་པ་ཟེར་ནས་གཉིས་སུ་ཕྱེ་ནས་བཤད་པ་ཡིན་དུས་དེ་ཐལ་བ་རེད། ལྷག་ཟེར་ན་ཐལ་བ་རེད་ཟེར་བ་རེད། ཨ་ནི་མི་དགོས་ཡ་ཐལ་བ་བཤད་ཀྱི་འདུག་དགོས་ཡ་འགལ་བའི་ཐལ་འགྱུར་ལྟར་སྣང་ཅིག་དགོས་རྒྱུ་ཡིན་པ་ལ། དེ་ཐལ་འགྱུར་14་ནང་ལ་འགལ་བའི་ཐལ་འགྱུར་ལྟར་སྣང་རྩ་ནས་མི་འདུག་བྱས་ཙང་ཆད་ཚར་འདུག་མ་གཞི་ནས་རྟགས་མེད་ཟེར། རྟགས་རྩ་ནས་མེད་པ་ལ་ཁྱབ་པ་སྒྲུབ་པ་ཅིག་བཤད་ཀྱི་འདུག་དེ་འདྲའི་ཐལ་འགྱུར་ཅིག་བཤད་ཀྱི་འདུག་རྟགས་རྩ་ནས་མེད་པ་ལ་ཁྱབ་པ་ཡོད་མཁན་ཐལ་འགྱུར་ཅིག་འཁྲུལ་ཟེར་ན་མི་སྲིད་པ་རེད་ཟེར་བ་རེད། རྒྱུ་མཚན་དེས་ན། ཐལ་འགྱུར་བཀོད་ཚད་ཐམས་ཅད་14ར་གྲངས་ངེས་པ་ཡིན་གསུངས་པ་འདི་འཐད་པ་མིན་ཟེར་བ་རེད། ད་དེ་ནས་ང་རང་ཚོ་རང་ལུགས་མ་ཤེས་པ་རེད། འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར་ཏེ། ཐལ་འགྱུར་ཡང་དག་གི་མཚན་ཉིད་རེད། འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར་ཏེ། མདོར་ན་འདོད་པ་བརྗོད་ཟེར་ན། མི་གཞན་དག་གི་ཁས་བླངས་དེ་རྟགས་སུ་བཀོད་ནས། ཨ་ནི་མི་འདོད་སྒྲུབ་ཟེར་ན་ཁོ་གང་མི་འདོད་པ་དེ་ཐལ་བ་ལ་བཞག་ནས། ཨ་ནི་ཐལ་འགྱུར་བཏང་འགྲོ་དུས་སྐབས་ལ། ཨ་ནི་ཁོས་ལན་སྤྲད་མ་ཐུབ་པའི་ཐལ་འགྱུར་དེ་ལ་དེ་ནི་ཐལ་འགྱུར་ཡང་དག་ཟེར་གྱི་རེད་ཟེར་གྱི་རེད། ད་འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར། འདོད་པ་བརྗོད་ཟེར་ན་ཐལ་འགྱུར་ག་དུས་ཡིན་ན་ཡང་ཐལ་འགྱུར་བཏང་དུས་སྒང་ལ་ཁས་ལེན་དེ་རྟགས་སུ་བཀོད་དགོས་རེད། འདོད་པ་བརྗོད་ཟེར་དུས་ཐལ་འགྱུར་ཡག་པོ་ཅིག་བཏང་སྙིང་བྲོ་ན། ཨ་ནི་ཡིན་གཅིག་མིན་གཅིག་གི་དེ་ནི། ད་དེ་གོ་གི་རེད་བ། ག་སོ་རེད། དཔེར་ན་དུ་ལྡན་གྱི་ལ་ལ་མེ་མེད་ལབ་པ་ཡིན་ན། ད་དུ་བ་མངོན་སུམ་དུ་མཐོང་བའི་ལ་ལ་མེ་མེད་ལབ་པ་ཡིན་དུས་སྒང་ལ། དེ་ཐལ་འགྱུར་བཏང་དུས་ད་མེ་མེད་པ་དེ་རྟགས་སུ་བཀོད་པ་ཡིན་དུས། ཨ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། དུ་བ་མེད་པར་ཐལ། མེ་མེད་པའི་ཕྱིར་ཟེར་ལྟ་བུ། དེ་ནི་འདོད་པ་བརྗོད་ཟེར་ན་ཁས་ལེན་དེ་རྟགས་སུ་བཀོད་ནས། མི་འདོད་པ་སྒྲུབ་དགོས་ཡོད་རེད་བ། ཐལ་འགྱུར་དེ་ལ་ཁོ་གང་མི་འདོད་པ་ཅིག་སྒྲུབ་དགོས་ཡོད་རེད། དཔེར་ན། དུ་ལྡན་གྱི་ལ་ལ་ཆོས་ཅན། དུ་བ་མེད་པར་ཐལ་ཟེར་དུས་དུ་བ་མེད་པ་ཁོ་རྩ་ནས་འདོད་ཀྱི་མ་རེད། ག་རེ་ཟེར་ན་དུ་བ་མངོན་སུམ་དུ་མཐོང་ཤེས་རེད་བ། མི་འདོད་པ་སྒྲུབ་པ་རེད་བ། དེ་འདྲའི་བཟོ་བྱས་ནས་མདོར་ན། འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར་ན། མདོར་ན་ཚིག་བསྡུས་བཤད་པ་ན་འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར་ན། ཐལ་འགྱུར་དུ་བཀོད་པ་གང་ཞིག་ལ་ལན་སྤྲད་མ་ཐུབ་པའི་ཐལ་འགྱུར་དེ་ལ་དེ་ཐལ་འགྱུར་ཡང་དག་ལབ་ན་འགྲིག་རེད་ད། ད་མང་ཆེ་གིས་འདི་འདྲ་འགྲིག་གི་རེད་གསུང་གི་འདུག་བ། པཎ་ཆེན་ཤཱཀ་མཆོག་གིས་མཚམས་མཚམས་ལ་མ་འགྲིག་པ་ཅིག་གསུང་གི་འདུག་སྟེ། གང་ལྟར་འགྲིག་གི་ཡོད་རེད་ད། འདོད་པ་བརྗོད་ནས་མི་འདོད་སྒྲུབ་ཟེར་བའི་དོན་དག་གཙོ་བོ་འདྲ་བོ་དེ། སྙིང་དོན་འདྲ་བོ་དེ། ཨ་ནི་ཐལ་འགྱུར་དུ་བཀོད་པ་ཡིན་ལ། ཐལ་འགྱུར་དུ་བཀོད་པ་ཡིན་པའི་སྟེང་དུ། གཞན་གྱིས་ལན་སྤྲད་མ་ཐུབ་པའི་ཐལ་འགྱུར་དེ་ལ་ཐལ་འགྱུར་ཡང་དག་ཟེར། དེ་ལ་དབྱེ་ན་གཉིས། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དང་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཟེར་འདུག་བ། ཐལ་འགྱུར་གཉིས་བྱས། ད་དང་པོ་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཟེར་ན་འདི་ཟེར་གྱི་འདུག་བ། སྒྲུབ་པའི་ཐལ་འགྱུར་ཆོས་གསུམ་ལྡན་ཟེར། སྒྲུབ་པའི་ཐལ་འགྱུར་ཆོས་གསུམ་ལྡན་ཟེར་དུས་སྒྲུབ་བྱེད་འཕེན་པའི་ཐལ་འགྱུར་རེད། སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་ལ་ཁྱད་ཆོས་གསུམ་ཡོད་རེད་ཟེར་དགོས་རེད། རྟགས་ཁས་ལེན། ཨ་ནི་ལྡོག་ཁྱབ་ཚད་མས་གྲུབ་པ། དམ་བཅའ་དེ་ཚད་མ་དང་མ་མཐུན་པ། ད་དེ་འདྲའི་གི་ཐལ་འགྱུར་གྱི་ཁྱད་ཆོས་གསུམ་ཡོད་པ་དེ། ཨ་ནི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་གི་མཚན་ཉིད་རེད་ཟེར་བ་རེད། བྱས་ཙང་སྒྲུབ་པའི་ཐལ་འགྱུར་ཟེར་ན། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་གི་མཚན་ཉིད་ནི། ཐལ་འགྱུར་དུ་བཀོད་པ་གང་ཞིག་ལ་ཆོས་གསུམ་ལྡན་ཡོད་མཁན་ལན་སྤྲད་མ་ཐུབ་པ་དེ་ལ། ཨ་ནི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཡང་དག་ཟེར་གྱི་རེད་ཟེར་གྱི་རེད། དངོས་སུ་སྒྲུབ་པའི་ངག་མིན་ཡང་། ལྡོག་ན་སྒྲུབ་པའི་ཚུལ་གསུམ་ཡོད་ཟེར་དུས་སྒང་ལ། ད་དེ། སྒྲུབ་བྱེད་འཕེན་པའི། ད་དཔེར་ན། དངོས་སུ་ད་ཅི། ཐལ་འགྱུར་ཡང་དག་དེ་ཚོ་དངོས་སུ། ཨ་ནི། ཕྱོགས་ཆོས་ཚད་མས་མ་གྲུབ་པ་རེད། རེད་བ། དངོས་སུ་ཟེར། ཐལ་འགྱུར་ཡང་དག་དེ་ཚོ་དངོས་སུ་ཕྱོགས་ཆོས་ཚད་མས་མ་གྲུབ་པ་ཡིན་ཙང་། དངོས་སུ་སྒྲུབ་པའི་ངག་མ་རེད་ཟེར་བ། ཡིན་ན་ཡང་། དེ་ནི་ལྡོག་ན། ཟེར། ཐལ་འགྱུར་ཡང་དག་དེ་ཚོ་ལྡོག་བཞག་པ་ཡིན་ན། དེ་ནི། ཐལ་འགྱུར་ཡང་དག་ལ་སྒྲུབ་པའི་མཚན་ཉིད་ཡོད་ཟེར། ཐལ་འགྱུར་ཡང་དག་ལ་ཚུལ་གསུམ་ཚང་བའི་གཏན་ཚིགས་ཤུགས་ལ་འཕེན་པ་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ། ལྡོག་སོང་ན་ལྡོག་ན་སྒྲུབ་པའི་མཚན་ཉིད་ཡོད་ཟེར། ཐལ་འགྱུར་ཡང་དག་དེ་ལྡོག་ན་སྒྲུབ་བྱེད་འཕེན་པའི། ཐལ་འགྱུར་ཡང་དག་དེ་ལྡོག་སོང་ན་རང་རྒྱུད་ཀྱི་གཏན་ཚིགས་ཡང་དག་འཕེན་གྱི་རེད་ཟེར་བ་དེ་འཕེན་སྟངས་ག་འདྲ་རེད་ཟེར་དུས་ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ཁ་ཅིག་ཐལ་བའི་ཆོས་ལྡོག་པས་སྒྲུབ་པའི་ངག་ཉིད་ཀྱིས་འཕེན་ཞེས་ཟེར། ཐལ་བའི་ངག་གིས་རང་རྒྱུད་ཀྱི་སྒྲུབ་ཆོས་འཕེན། ཕྱོགས་ཆོས་འཕེན་ན་སྦྱོར་བ་འཇིག་ཟེར་དུས་ཁ་ཤས་ཟེར་དུས་ག་ལ། ད་མ་བྱས་དཔེར་ན་ཁ་ཤས་ལབ་དུས་གང་ལ་དཔེར་ན་དོན་ལྡན་གྱི་ལ་ཆོས་ཅན། དུ་བ་མེད་པར་ཐལ། མེ་མེད་པའི་ཕྱིར་ཞེས་པའི་དུ་བ་མེད་པར་ཐལ་ཞེས་པའི་ཐལ་ཆོས་ཁོ་རང་ཁ་ཐུག་ལྡོག་བཤད་པ་ཡིན་ན། སྒྲུབ་པའི་ངག་ཉིད་འཕེན་ཟེར་དུས་དོན་ལྡན་གྱི་ལ་ལ་ཆོས་ཅན་མེད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་གཏན་ཚིགས་ཨ་ནི་ཚུལ་གསུམ་ཚང་བ་ཅིག་འཕེན་ཞེས་ལབ་ཀྱི་འདུག་ཟེར་བ་རེད། ལབ་ཀྱི་འདུག་སྟེ། དེ་ཏོག་ཙམ་ལབ་ཁག་པོ་རེད་ཟེར་བ་རེད། ག་རེ་ཟེར་ན་ཐལ་བའི་ངག་གིས་ཟེར་དུས། ཐལ་བའི་ངག་གིས་ཟེར་དུས་དུ་བ་མེད་པར་ཐལ་ཞེས་པའི་ཐལ་བའི་ངག་གིས། དངོས་སུ་རང་རྒྱུད་ཀྱི་ཕྱོགས་ཆོས། ཨ་ནི་དོན་ལྡན་གྱི་ལ་ལ། དུ་བ་ཡོད་པ་དེའི་ཕྱོགས་ཆོས་དངོས་སུ་འཕེན་གྱི་ཡོད་ན་སྦྱོར་བ་འཇིག་ཟེར་ན་དེ་འདྲའི་ཐལ་འགྱུར་ཡང་དག་ཐལ་འགྱུར་ལ་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་ཐལ་བའི་ངག་ལས་རང་རྒྱུད་ཀྱི་དོན་འཕེན། བྱས་ཙང་ཐལ་བའི་ངག་དེ་ཟེར་ན་ཐལ་འགྱུར་དེ། ཐལ་བའི་ངག་ཟེར་ན་ཐལ་འགྱུར་དེ་ངག་ལྡོག་པ་ལས་སྤྱིར་བཏང་ནི་རང་རྒྱུད་ཀྱི་ཚུལ་གསུམ་ཚང་བའི་གཏན་ཚིགས་འཕེན་པ་ཡིན་མོད། ཡིན་ན་ཡང་ཇི་ལྟར་ལྡོག་བཞིན་ཟེར་ན། ཇི་ལྟར་ལྡོག་བཞིན་ཟེར། ངག་ག་འདྲ་ཡོད་པ་ནང་བཞིན་ངག་ག་འདྲ་ཡིན་པ་ནང་བཞིན་མགོ་མཇུག་ལོག་ནས་ཚུལ་གསུམ་ཚང་བའི་གཏན་ཚིགས་དེ་ནི་འཕེན་པའི་དོན་དག་དེ་མ་རེད་ཟེར་བ་རེད། དེ་རེད་ད། དེ་ནས་འདི་སྒྲུབ་བྱེད་འཕེན་པའི་ཐལ་འགྱུར་རེད་བ། ད་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་དེ། ཡང་དག་ཐལ་བ་ལྡོག་མི་འཐེན་ཟེར་ན། ཡང་དག་ཐལ་བ་ཟེར་ན་ཐལ་འགྱུར་ཡང་དག་ཡིན་པ་གཞིར་བཞག་པའི་སྟེང་དུ། ལྡོག་ན་ཚུལ་གསུམ་ཚང་བའི་གཏན་ཚིགས་མི་འཕེན་པའི་གཏན་ཚིགས་དེ་ལ་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཟེར་གྱི་རེད་ཟེར་གྱི་རེད། དེ་བྱས་ད་དེ་ནས་ཐལ་འགྱུར་ཡང་དག་ལ་དབྱེ་ན་20་ཡོད་རེད་བ། ཐལ་འགྱུར་ཡང་དག་ལ་དབྱེ་ན་20་བྱས། 20་ནང་ནས་ཨ་ནི་ད་20་ནང་ནས་གསུམ་ཙམ་ཅིག་དེ་ནས་སྒྲུབ་བྱེད་ཚུལ་གསུམ་ཚང་བའི་གཏན་ཚིགས་མི་འཕེན་པ། ལྷག་མ་17་གྱིས་འཕེན་མཁན་གྲངས་རེད་འདུག་དེ་ཤེས་ཀྱི་ཡོད་རེད། རང་བཞིན་འབྲས་བུའི་མཚན་ཉིད་དེ། མ་དམིགས་གསུམ་གྱིས་སྒྲུབ་མི་འཕེན། ལྷག་མ་ཡང་དག་གཏན་ཚིགས་ཀྱི་སྒྲུབ་བྱེད་འཕེན་པ་ཤེས་པར་བྱ་ཞེས་པ་སྟེ། ད་ཐལ་འགྱུར་ཡང་དག་ལ་20་ཡོད་པའི་ནང་ནས་རང་བཞིན་མ་དམིགས་པའི་ཐལ་འགྱུར་ཡང་དག་འབྲས་བུ་མ་དམིགས་པའི་ཐལ་འགྱུར་ཡང་དག་མཚན་ཉིད་མ་དམིགས་པའི་ཐལ་འགྱུར་ཡང་དག་གསུམ་གྱིས་ལྡོག་བཞག་པ་ཡིན་ན་ཡང་སྒྲུབ་ཟེར་ནས་ཚུལ་གསུམ་ཚང་བའི་གཏན་ཚིགས་ཤུགས་ལ་མི་འཕེན། དེ་ནི་ལྷག་མ་ཐལ་འགྱུར་ཡང་དག་20་ཡོད། ད་གསུམ་གྱི་ལྷག་མ་ཐལ་འགྱུར་ཡང་དག་ཐམས་ཅད་ཀྱི་གཏན་ཚིགས། ད་ལྷག་མ་གཏན་ཚིགས་ཡང་དག་ཀུན་ཟེར་ན། ལྷག་མ་གཏན་ཚིགས་ཡང་དག་ཀུན་ཟེར་ན། ཐལ་འགྱུར་ཡང་དག་ལ་20་ཡོད་པའི་ནང་ནས་གསུམ་གྱི་ལྷག་མ། ཨ་ནི་ཐལ་འགྱུར་ཡང་དག་གཞན་དག་ཐམས་ཅད་ཀྱིས་ལྡོག་ན་ཤུགས་ལ་སྒྲུབ་བྱེད་དེ་ཚུལ་གསུམ་ཚང་བའི་རྟགས་ཡང་དག་འཕེན་པ་ཡིན་པ་ཤེས་པར་བྱ་ཟེར་བ་རེད། དེ་ལ་ཡང་ཨ་ནི་ཚུལ་གསུམ་ཚང་བའི་གཏན་ཚིགས་དེ་ལ་ཡང་ཨ་ནི་རང་དང་རིགས་གཅིག་པའི་ཚུལ་གསུམ་ཚང་བའི་གཏན་ཚིགས་འཕེན་པ་གཅིག་དང་། ཨ་ནི་རང་དང་རིགས་མི་གཅིག་པའི་གཏན་ཚིགས་ཚུལ་གསུམ་ཚང་བའི་གཏན་ཚིགས་འཕེན་མཁན་གཉིས་ཡོད་རེད་ཟེར་བ་རེད། དེ་ནང་ནས་ལྡོག་པའི་རང་རིགས་འཕེན་པ་བཞི་ཟེར་ན། ད་ལྷག་མ་17། ལྷག་མ་ད་གསུམ་གྱིས་ད་གང་ཅིའི་སྒྲུབ་བྱེད་འཕེན་གྱི་ཡོད་མ་རེད། དེའི་ལྷག་མ་ཐམས་ཅད་སྒྲུབ་བྱེད་འཕེན་གྱི་ཡོད་རེད་བ། བྱས་ཙང་སྒྲུབ་བྱེད་འཕེན་མཁན་དེ་ཚོ་ལ་ཡང་རིགས་མ་འདྲ་བ་གཉིས་ཡོང་གི་རེད་ཟེར། ལྡོག་པས་ཟེར་ན་ད་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དེ་ཚོ་ལྡོག་སོང་ན། རང་རིགས་འཕེན་པ་བཞི་ཟེར་ན་རང་དང་རིགས་གཅིག་པའི་ཚུལ་གསུམ་ཚང་བའི་རྟགས་འཕེན་མཁན་ཐལ་འགྱུར་ཡང་དག་བཞི། གཞན་རིགས་འཕེན་པ་16་ཡོད་ཟེར་དུས། རང་དང་རིགས་མི་གཅིག་པ། རང་དང་རིགས་ཐ་དད་ཡིན་པའི་ཚུལ་གསུམ་ཚང་བའི་གཏན་ཚིགས་འཕེན་པའི་ཐལ་འགྱུར་16་ཡོད་ཟེར་བ་རེད། འདི་གྲངས་ཀ་དེ་ལ་ཏོག་ཙམ་མ་འདྲ་ཡོད་རེད། ད་སྔས་མ་གི་རིགས་གཏེར་གྱི་པར་མ་དེ་ཚོ་དང་ཏོག་ཙམ་མ་འདྲ་ཡོང་གི་འདུག་བ། གང་ལྟར་ཁ་ཐུག་འདི་ནས་བཤད་པ་ནང་བཞིན་འདི་རེད། འོ་འདི་བར་དུ་སྒྲུབ་བྱེད་དེ་ནི་འཕེན་པའི་ཐལ་འགྱུར་ཡང་དག་དང་སྒྲུབ་བྱེད་མི་འཕེན་པའི་ཐལ་འགྱུར་ཡང་དག་ཟེར་གཉིས་བྱས། ད་ཐལ་འགྱུར་ལྟར་སྣང་གི་རེད་མཚན་ཉིད། འདོད་བརྗོད་མི་འདོད་སྒྲུབ་པ་མེད་ཟེར་འདི་ཐལ་འགྱུར་ལྟར་སྣང་གི་མཚན་ཉིད་རེད། འདོད་པ་བརྗོད་ཟེར་ན་ད་ཁས་ལེན་རྟགས་སུ་བཀོད་པ་ཡིན་ན་ཡང་མི་འདོད་པ་སྒྲུབ་པ་མེད་པ། ཁོས་མི་འདོད་པ་དེ་སྒྲུབ་མི་ཐུབ་པའི། ཁོས་མི་འདོད་པ་ཅིག་ཁོས་མི་འདོད་པ་གང་ཡིན་པ་དེ་སྒྲུབ་མི་ཐུབ་པའི་གཏན་ཚིགས་དེ་ལ་ཨ་ནི་ཐལ་འགྱུར་ལྟར་སྣང་ཟེར་གི་རེད་ཟེར་གི་རེད། ཡང་ན་འདིའི་དོན་དག་སྙིང་པོ་འདྲ་བོ་བྱས་ན་འདོད་བརྗོད་མི་འདོད་སྒྲུབ་པ་མེད་ཟེར་དོན་དག་སྙིང་པོ་འདྲ་བོ་དེ་ཐལ་འགྱུར་ལྟར་སྣང་ཟེར་ན་ཐལ་འགྱུར་དུ་བཀོད་པ་ཡིན་ལ། མུ་སྟེགས་པ་ཁ་ཤས་ཀྱིས་ང་ཚོ་ད་ལྟ་ཐལ་འགྱུར་ལ་ཁས་ལེན་རྟགས་སུ་བཀོད་ཡོད་ཟེར་ལབ་རེད་བ། དེ་ལ་བསྙད་བཀོད་ཀྱི་ཡོད་མུ་སྟེགས་པ་ཁ་ཤས་ཀྱིས། ཁས་ལེན་གཏན་ཚིགས་ཡིན་ན་ནི་གཏན་ཚིགས་ཞེས་པ་སྲིད་པར་འགྱུར་ཟེར་བ་དང་། ཨ་ནི་ཁས་ལེན་གཏན་ཚིགས་ཡིན་ན་ནི་ཟེར་དུས་ག་ལ། ཐལ་འགྱུར་གྱི་རྟགས་ལ་རྟགས་དེ་ཡིན་གཅིག་མིན་གཅིག་ཁས་བླངས་ཀྱི་དགོས་ཀྱི་རེད་ཅེས་བཤད་པ་ཡིན་ན། ཨ་ནི་རང་རྒྱུད་ཀྱི་གཏན་ཚིགས་བཤད་པའི་སྐབས་སུ་ཡང་། དེ་ནི་ཁས་བླངས་ཀྱི་རང་རྒྱུད་ཀྱི་གཏན་ཚིགས་ཟེར་ཅིག་དགོས་ཀྱི་འདུག་ཟེར་བ་རེད། འདི་བཀོད་ན་གཏན་ཚིགས་ཞེས་པར་འགྱུར་ཟེར་ན་རང་རྒྱུད་ཀྱི་གཏན་ཚིགས་འབྲས་རང་མ་དམིགས་གསུམ་གྱི་སྟེང་དུ་ཁས་བླངས་ཀྱི་རྟགས་ཟེར་བའི་ཁས་བླངས་ཀྱི་གཏན་ཚིགས་ཟེར་བའི་གཏན་ཚིགས་བཞི་པ་ཅིག་ཆགས་འགྲོ་གི་རེད་ཟེར་བ་རེད། ཁས་བླངས་རྟགས་སུ་མི་རུང་ན་ཟེར་དུས་ཁས་བླངས་རྟགས་སུ་མི་རུང་གལ་སྲིད། ཁས་བླངས་ཀྱི་རང་བཞིན་གྱི་གཏན་ཚིགས་ཟེར་མཁན་ཞིག་ཡོང་མི་སྲིད་པ་ཡིན་ན་ཐལ་བས་སྒྲུབ་པ་མི་འཐད་ལོ་བསམ། ཐལ་འགྱུར་ལ་ཁས་བླངས་རྟགས་སུ་བཀོད་ཟེར་དེ་འགྲིག་གི་མི་འདུག་ཟེར་ནས་རྩོད་པ་རྒྱག་གི་ཡོད་རེད། དེ་ནས་དེའི་ལན་ལ། གཞན་གྱིས་ཀུན་ཏུ་བརྟགས་པ་ལ། ཐལ་བས་གྲུབ་པ་སྐྱོན་ཡོད་མིན་ཟེར་དུས། རང་རྒྱུད་ཀྱི་གཏན་ཚིགས་དང་ཐལ་འགྱུར་གྱི་གཏན་ཚིགས་དང་འདྲ་གི་མ་རེད་ཟེར་བ་རེད། རང་རྒྱུད་ཀྱི་གཏན་ཚིགས་ལ་ཁྱེད་རང་ལབ་པ་ནང་བཞིན་ཨ་ནི་དགོས་ཡ་ཡོད་མ་དགོས་ན་གཏན་ཚིགས་བཞི་པ་མ་འགྲོ་རང་འགྲོ་རེད་ཟེར་བ་རེད། ཡིན་ན་ཡང་ཐལ་འགྱུར་ལ་དེ་འདྲ་འདྲ་གི་མ་རེད་ཟེར་བ་རེད། གཞན་གྱིས་ཀུན་ཏུ་བརྟགས་པ་ལ་ཟེར་དུས། ཨ་ནི་མི་གཞན་དག་གིས་རྣམ་རྟོག་གིས་གང་བྱུང་མང་བྱུང་བཟོས་བཞག་པ་དེ་ཚོ་ལ་ཟེར་བ་རེད། ཨ་ནི་ཁས་བླངས་སྔ་ཕྱི་སྟོན་པའི་ཆེད་དུ་ཁོ་རང་ཁས་བླངས་དེ་ཐལ་བས་གྲུབ་པ་ཐལ་འགྱུར་གྱི་རྟགས་ལ་བཞག་བཞག་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ཕན་ཐོགས་མ་གཏོགས་སྐྱོན་ཡོད་མ་རེད་ཟེར་བ་རེད། བྱས་ཙང་ཐལ་འགྱུར་བྱས་པའི་སྐབས་སུ་ཁས་ལེན་དེ་ཡིན་གཅིག་མིན་གཅིག་དགོས་རེད། ཁོ་རང་གི་རྣམ་རྟོག་གིས་བཟོས་བཞག་པའི་དམ་བཅའ་དེ་ལ་སྔ་ཕྱི་འགལ་བ་སྟོན་པའི་ཆེད་དུ་ཁོ་རང་གི་གཏན་ཚིགས་ཀྱིས་ཁོ་རང་ལ་ཁས་བླངས་འགལ་བ་སྟོན་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་མན་ཆད་ཀྱི་ཐལ་འགྱུར་གྱི་ལན་སྤྲད་སྟངས་རེད། ཐལ་འགྱུར་ལན་ནི་སྒོ་གསུམ་ཞེས། ཁ་བ་ཅན་པ་དེ་སྐད་འདོད་ཟེར་དུས། ད་ཐལ་འགྱུར་གྱི་ལན་ལ་རྟགས་མ་གྲུབ། ཁྱབ་པ་མ་གྲུབ། འདོད་ཐོག་འདོད་ཟེར། ཐལ་འགྱུར་གྱི་ལན་ལ་ཨ་ནི་སྒོ་གསུམ་ཡིན་ཞེས་ཁ་བ་ཅན་པ་བོད་ཀྱི་སྔ་རབས་པའི་མཁས་པ་ཚོས་ལབ་ཀྱི་འདུག་ཟེར་བ་རེད། ད་ཐལ་འགྱུར་གྱི་བོད་པ་དེ་ཚོ་ཟེར་ཐལ་འགྱུར་གྱི་ལན་ན་ཡང་ན་འདོད་ལབ་ན་ཡང་འགྲིག་གི་རེད། ཡང་ན་ཁྱབ་པ་མ་གྲུབ་ལབ་ན་ཡང་ན་རྟགས་མ་གྲུབ་ལབ་ན་འགྲིག་གི་རེད། ཐལ་འགྱུར་གྱི་ལན་ལ་ཨ་ནི་སྒོ་གསུམ་ཡོད་ཅེས་ནས་བོད་པ་དེ་ཚོས་ལབ་ཀྱི་འདུག་ཟེར་བ་རེད། ད་འདི་སྐྱོན་འདུག་ཟེར་བ་རེད། དེ་ལྟར་ན། འགལ་དང་མ་ངེས་གཅིག་ཏུ་འགྱུར། ད་ཁྱེད་རང་གིས་དེ་འདྲ་བཤད་སྟངས་དེ་འདྲ་བྱས་པའི་ལན། ཐལ་འགྱུར་གྱི་ལན་ལ་གསུམ་མ་གཏོགས་མེད་པ་དེ་ལྟར་ན། དེ་ནི། འགལ་བའི་ཐལ་འགྱུར་ལྟར་སྣང་དང་མ་ངེས་པའི་ཐལ་འགྱུར་ལྟར་སྣང་གཉིས་ཀར་ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་ཟེར་ན་ཐལ་འགྱུར་ལྟར་སྣང་གཅིག་ཏུ་ཐལ་འགྲོ་གི་རེད་ཟེར་བ་རེད། འོ་འདི་ཁས་ལེན་བྱེད་ཀྱི་ཡིན། ལྟར་སྣང་ཆགས་འགྲོ་གི་འདུག་ཟེར། འགལ་དང་མ་ངེས་གཅིག་ཏུ་འགྱུར་ཟེར་དུས་ག་རེ་ཟེར་ན། དེ་འགལ་དང་། ཁྱེད་རང་གི་ལབ་སྟངས་དེ་འདྲའི་ལབ། ཁྱེད་རང་གི་ལབ་སྟངས་ལྟར་བྱས་པ་ཡིན་ན་ཟེར། ཁྱེད་རང་གི་ཐལ་འགྱུར་ལན་ལ་རྟགས་མ་གྲུབ། ཁྱབ་པ་མ་གྲུབ། འདོད་ཟེར་ན་གསུམ་ཡིན་ཟེར་ལབ་པ་ཡིན་ཙང་ཨ་ནི། འགལ་བའི་ཐལ་འགྱུར་ལྟར་སྣང་མ་ངེས་པའི་ཐལ་འགྱུར་ལྟར་སྣང་དེ་ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་གཅིག་ཏུ་ཆགས་འགྲོ་གི་རེད་ཟེར། འོ་དེ་འདོད་ཟེར་ལབ་པ་ཡིན་ན། དེ་ནི་ལྟར་སྣང་གཉིས་སུ་འགྱུར་ཟེར། ཐལ་འགྱུར་ལྟར་སྣང་ལ། དེ་ནི་ཐལ་འགྱུར་ལྟར་སྣང་ལ་བསྡུས་བཞག་པ་ཡིན་ན། དེ་ནི་རྟགས་མ་གྲུབ་པ་དང་ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་གཉིས་སུ་འགྱུར་འགྲོ་གི་རེད་ཟེར་བ་རེད། འོ། དེ་ཡང་ད་འགྱུར་འགྲོ་གི་རེད། དེ་ཁར་གཏན་ཚིགས་ལྟར་སྣང་ཀུན་དེ་ཟེར། ད་དེ་ལྟ་བུ་དེའང་འདོད་ཀྱི་ཡིན། ཐལ་འགྱུར་ལྟར་སྣང་ཐམས་ཅད་གཉིས་སུ་འདུས་པ་དེ་འདོད་ཟེར་བ་ཡིན་ན། མཐར་གཏན་ཚིགས་ལྟར་སྣང་ཀུན་ཟེར་ན་མཐར་ཐལ་འགྱུར་ལྟར་སྣང་ཐམས་ཅད་མ་གྲུབ་པའི་ཐལ་འགྱུར་ལྟར་སྣང་ཉིད་དུ་གཅིག་ཏུ་འདུ་བར་ཆགས་འགྲོ་གི་རེད་ཟེར་བ་རེད། ཅེས་བརྗོད། ད་དེ་འདོད་ལབ་པ་ཡིན་ན། དེ་འདོད་ལབ་པ་ཡིན་ན་ཟེར་བ་རེད། དེ་ནས་ཐལ་འགྱུར་ལྟར་སྣང་གི་ལན་ལ་མ་གྲུབ་ལབ་ན་འགྲིག་གི་འདུག་གསུམ་དགོས་ཡ་མི་འདུག་དགོས་ཡ་མི་འདུག་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། མ་གྲུབ་ལབ་ཤེ་ན་ཚང་མ་གི་ལན་གཅིག་ཏུ་ཐེབས་འགྲོ་ས་རེད་ཟེར་བ་རེད། ད་འདི་གི་ཐལ་འགྱུར་ལན་དེ་ང་ཚོ་དགོས་ཡ་འདྲ་བ་རེད་བ། བོད་པ་དེ་ཚོ་གི་ཐལ་འགྱུར་གྱི་ལན་ལ་རྟགས་མ་གྲུབ་ཁྱབ་པ་མ་གྲུབ་འདོད་ཟེར་ལབ་ཀྱི་འདུག་ཟེར་བ་རེད། གལ་སྲིད་ལན་ལ་གསུམ་མ་གཏོགས་མེད་པ་ཡིན་ན། ཨ་ནི། འགལ་བའི་ཐལ་འགྱུར་ལྟར་སྣང་དང་། མ་ངེས་པའི་ཐལ་འགྱུར་ལྟར་སྣང་གཅིག་ཆགས་འགྲོ་ས་རེད། ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་ཆགས་འགྲོ་གི་འདུག་འདི་ཆགས་པ་ཡིན་ན་ཐལ་འགྱུར་ལྟར་སྣང་ལ། དེ་ནི། རྟགས་མ་གྲུབ་པའི་ཐལ་འགྱུར་ལྟར་སྣང་དང་ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་གཉིས་ལ་ཆགས་འགྲོ་གི་འདུག་དེ་ཡང་འདོད་པ་ཡིན་ན་ནི་མཐར་ཐལ་འགྱུར་ལྟར་སྣང་ཐམས་ཅད་ཁྱབ་པ་མ་གྲུབ་པའི་ཐལ་འགྱུར་ལྟར་སྣང་ལ་ཆགས་འགྲོ་གི་འདུག་དེ་ཡང་འདོད་ཟེར་ན་ད་ཐལ་འགྱུར་ལྟར་སྣང་ལན་གཅིག་མ་གཏོགས་དགོས་ས་མ་རེད། མ་གྲུབ་ལབ་ན་འགྲིག་ས་རེད་ཟེར་བ་རེད། དེ་འདྲའི་ལབ་དུས་ཁོས་མ་གྲུབ་གཉིས་སུ་བྱས་ན་མཚུངས་ཟེར་ཁོས་ལན་སྤྲད་པ་རེད། སྤྱིར་བཏང་ནས་རྟགས་མ་གྲུབ་པ་དང་ཁྱབ་པ་མ་གྲུབ་པའི་གཉིས་ཀ་མ་གྲུབ་པ་ཡིན་རེད་དེ་བ་རེད། མ་གྲུབ་པ་རེད་དེ། ཡིན་ན་ཡང་རྟགས་མ་གྲུབ། ལན་སྤྲད་དུས་སྐབས་རྟགས་མ་གྲུབ་ཁྱབ་པ་མ་གྲུབ་ཟེར་གཉིས་སུ་མ་བྱས་པ་ཡིན་ན། ཨ་ནི། ཐལ་འགྱུར་ངོས་ཟིན་གྱི་མ་རེད་ཟེར་བ་རེད། ད་ངོས་ཟིན་གྱི་མ་རེད། ངོས་མ་ཟིན་དུས་ཨ་ནི་རྩོད་པ་རྒྱག་པའི་སྐབས་སུ་བདེ་པོ་ཡོད་མ་རེད། བྱས་ཙང་མ་གྲུབ་པ་ལ་ཁྱབ་པ་མ་གྲུབ་པ་དང་རྟགས་མ་གྲུབ་པ་གཉིས་སུ་བྱས་པ་ཡིན་ཟེར་ལབ་བྱུང་ན་ཟེར་བ་རེད། ཨ་ནི་མཚུངས་ཟེར་དེ་རྒྱུ་མཚན་མཚུངས་པ་རེད། ཁྱབ་པ་འགལ་བ་དང་ཁྱབ་པ་མ་ངེས་པ་གཉིས་པོ་དེ་གཉིས་ཀར་ཁྱབ་པ་མ་གྲུབ་པ་རེད། ཡིན་ན་ཡང་འགལ་བ་དང་མ་ངེས་པ་གཉིས་སུ་མ་བྱས་པ་ཡིན་ན་ངོས་ཟིན་ཐུབ་ཀྱི་མ་རེད། དེ་རྩོད་པ་རྒྱག་པའི་སྐབས་བདེ་བ་མེད་པ་དེ་མཚུངས་པ་རེད་ཟེར་བ་རེད། དེ་བྱས་ཙང་། བསྡུས་ན་བསྡུས་མཉམ་ཕྱེ་ན་ཕྱེ་མཉམ་དགོས། ཐལ་འགྱུར་ལན་ལ་ནི་འགལ་བ། མ་ངེས་པ། རྟགས་མ་གྲུབ་པ། འདོད་པ་བཅས་རྣམ་པར་ཐར་པའི་སྒོ་བཞིས་ལན་སྤྲད་དགོས་རེད་ཟེར་བ་རེད། ད་ལན་སྤྲད་མ་ཐུབ་ན་ག་རེ་བྱེད་དགོས་རེད་ཟེར་ན། ལན་གྱིས་བཟློག་པར་མི་ནུས་ན་ཟེར། ད་ཐལ་འགྱུར་བཏང་ཡོང་དུས་སྐབས་ལན་བཞི་ཀར་སྤྲད་ཐུབ་ཀྱི་མེད་ན་ཟེར་བ་རེད། དེའི་རྗེས་འབྲང་དམ་པའི་ལུགས་ཟེར་དུས་ད་འཁོན་འཛིན་བྱེད་ཀྱི་ཡོད་མ་རེད། སྤྲོ་ལངས་ཀྱི་ཡོད་མ་རེད། དེ་ནི་ད་ཁྱེད་རང་དངོས་གནས་ལབ་པ་ནང་བཞིན་སྐྱོན་འགྲོ་སོང་། དེ་ནི་ཨ་ནི། ཁོའི་སྐད་ཆ་བདེན་པ་དེ་ཁོའི་སྐད་ཆ་བདེན་པ་དེའི་རྗེས་སུ་འབྲང་དགོས་རེད། དེ་འདྲའི་འབྲངས་པ་ཡིན་ན་དམ་པའི་ལུགས་ཟེར་ན་ཡ་རབས་ཀྱི་བྱེད་སྟངས་རེད་ཟེར་བ་རེད། ད་ཐ་མ་ཚད་མ་རིགས་གཏེར་ཤེས་པ་ཡིན་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད་ཟེར་བ་ཡིན་ན་དེ་རེད། དེ་ལྟར་སྒྲུབ་དང་སུན་འབྱིན་གྱི། རིགས་པའི་གཞུང་ལུགས་གང་གིས་ཤེས། མཁས་པ་དེ་ནི་རྫོགས་པ་ཡི། སངས་རྒྱས་ཀྱི་ནི་བསྟན་པ་འཛིན་ཟེར་བ་རེད། གོང་དུ་བཤད་པ་དེ་ལྟར་སྒྲུབ་ཟེར་དུས་གང་ལ་དེ་རེད། ད་འོས་པའི་སྒྲུབ་ཟེར་དུས་དེ་རེད་བ། འགྲིག་པ་དེ་ཚོ་ཚང་མ་ད་ག་ཚོད་མ་ནོར་བ་ཐམས་ཅད་ཚུར་སྒྲུབ་ཐུབ་མཁན། སུན་འབྱིན་ཟེར་ན་ནོར་བ་ཐམས་ཅད་ཕར་བཀག་ཐུབ་མཁན་དེ་སུ་རེད་ཟེར་ན། རིགས་པའི་གཞུང་ལུགས་ཟེར་ན་ད་ཚད་མ་རིགས་གཏེར་འདི་རེད་ཟེར་བ་རེད། སྒྲུབ་དང་སུན་འབྱིན་ཟེར་དུས་སྒྲུབ་ཟེར་དུས་ཨ་ནི་མ་ནོར་བ་ཐམས་ཅད་ཚུར་སྒྲུབ་ཐུབ་མཁན། སུན་འབྱིན་ཟེར་ན་ནོར་བ་ཐམས་ཅད་ཕར་བཀག་ཐུབ་མཁན་གྱི་ཨ་ནི་ད་གཞུང་དེ་ག་རེ་རེད་ཟེར་ན། རིགས་པའི་གཞུང་ལུགས་ཟེར་ན་ད་ཚད་མ་རིགས་པའི་གཏེར་འདི་རེད་ཟེར་བ་རེད། བྱས་ཙང་ཚད་མ་རིགས་པའི་གཏེར་འདི་གི་ད་ཁྱད་ཆོས་འདྲ་བོ་དེ་འདི་སྒྲུབ་པ་དང་སུན་འབྱིན་གཉིས་པོ་དེ་རེད་ཟེར་བ་རེད། ད་དེ་འདྲ་བོ་དེ་གང་གིས་ཤེས་ཟེར་སུས་ཧ་གོ་བ་ཡིན་ན་ཟེར་བ་རེད། དེ་མཁས་པ་རེད་ཟེར་བ། ད་སུས་ཤེས་པ་འདི་མཁས་པ་རེད། དེ་འདྲའི་མཁས་པ་དེས་རྫོགས་པ་ཡི་ནི་སངས་རྒྱས་ཀྱི་བསྟན་པ་འཛིན། དེ་སངས་རྒྱས་ཀྱི་བསྟན་འཛིན་ཆེན་པོ་རེད་ཟེར་བ་རེད། མདོར་ན་དེ་རེད་བ། ད་ཚད་མ་རིགས་གཏེར་དེ་གི་ད་གཞན་ཕྱོགས་ནོར་བ་བཀག་རང་ཕྱོགས་མ་ནོར་བ་ཐམས་ཅད་སྒྲུབ་ཐུབ་མཁན་གྱི་ཚད་མ་རིགས་གཏེར་དེ། གཞུང་དེ་ཚད་མ་རིགས་གཏེར་རེད། དེ་འདྲའི་ཚད་མ་རིགས་གཏེར་དེ་སུས་ཤེས་པ་ནི་ཤེས་མཁན་དེ་མཁས་པ་རེད། དེ་འདྲའི་མཁས་པ་དེ་ཨ་ནི་སངས་རྒྱས་ཀྱི་བསྟན་འཛིན་ཆེན་པོ་རེད་ཟེར་བ་རེད། ད་འདི་ལབ་ཀྱི་ཡོད་ནས། བྱས་ཙང་གོང་དུ་བཤད་པ་དེ་ལྟར་འཐད་པའི་ཕྱོགས་སྒྲུབ་པ་དང་། མི་འཐད་པའི་ཕྱོགས་སུན་འབྱིན་པར་བྱེད་པའི་བསྟན་བཅོས་ཆེན་པོ་རིགས་པའི་གཞུང་ལུགས་དྲི་མ་མེད་པ་ཚད་མ་རིགས་གཏེར་འདི་ལྟ་བུ་གང་ཟག་གང་གིས་ཤེས་པའི་མཁས་པ་དེ་ནི། རྫོགས་པ་ཡི་སངས་རྒྱས་ཀྱི་རྣམས་ཀྱི་བསྟན་པ་འཛིན། རྫོགས་པའི་སངས་རྒྱས་རྣམས་ཀྱི་བསྟན་འཛིན་ཆེན་པོ་ཡིན་ཟེར་བ་རེད། ཚད་མ་རིགས་པའི་གཏེར་ལས་གཞན་དོན་རྗེས་སུ་དཔག་པའི་རབ་ཏུ་བྱེད་པ་སྟེ་11་པའོ། ད་11་པ་རྫོགས་པ་རེད། ལགས་སོ། རིགས་གཏེར་གྱི་མཇུག་བསྡུ་མཇུག་བྱང་བཤད་པའི་སྐབས་སུ། ཚད་མ་རིགས་གཏེར་རྩོམ་མཁན་གྱི་རྩོམ་པ་པོ་ཚིག་རྐང་དང་ཚིགས་བཅད་དང་པོ་གཉིས་ཀྱི་ཚད་མ་རིགས་གཏེར་རྩོམ་པ་པོའི་གང་ཟག་གི་ཡོན་ཏན་བཤད་པའི་སྒོ་ནས་ཚད་མ་རིགས་གཏེར་རྩོམ་ཚུལ་བཤད་པ་རེད། སྐྱེ་དང་སྐྱེ་བ་རྣམས་སུ་ཡང་དང་ཡང་། མཁས་པ་མཁས་པ་རྣམས་ལ་སྔོན་སྦྱངས་པའི། ཚེ་འདིར་ལན་རེ་ཟུང་རེ་ཐོས་ཙམ་གྱིས། གཞུང་ལུགས་ཀུན་ཤེས་ཀུན་དགའ་རྒྱལ་མཚན་དཔལ། ཀུན་དགའ་རྒྱལ་མཚན་དཔལ་ཟེར་ཏེ། ཡང་དག་རིགས་པའི་རང་ཡང་དག་རིགས་མཆོག་རིགས་པའི་གཏེར་དུ་གྲུབ་ཟེར་འདིའི་བར་དུ་ལ་བཞག་ནས། ད་མདོར་ན། སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་ཟེར་དུས་ག་ལ། དེ་ནི་སྐྱེ་བ་25་འི་རིང་ལ་ཞེས་པའི་དོན་དག་རེད། ད་མདོར་ན་སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་ཟེར་དུས། དེ་ནི་ད་དེར་བ་འདིའི་སྐབས་སུ་སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་མཁས་པ་མཁས་པའི་རྣམས་ལ་སྔོན་སྦྱངས་པའི། ཚེ་འདིར་ལན་རེ་ཟུང་རེ་ཐོས་ཙམ་གྱིས། གཞུང་ལུགས་ཀུན་ཤེས་ཀུན་དགའ་རྒྱལ་མཚན་དཔལ་ཟེར་དུས། ཆོས་རྗེ་ས་སྐྱ་པཎྜི་ཏ་ལ་སྐྱེས་ཐོབ་ཀྱི་ཡོན་ཏན་གཞན་དང་མ་འདྲ་བ་ཆེན་པོ་ཡོད་ལབ་རེད། དེ་ནི་ཕྱོགས་ལས་རྣམ་རྒྱལ་ཕྱོགས་གླང་གྲགས་པའི་གཞུང་། མདོ་དང་རྣམ་འགྲེལ་དོན་འགྲེལ་དང་བཅས་པ། ལེགས་པར་རྟོགས་ཤིང་རྟོག་གེའི་ཚུལ་ཞིག་ནས་ཟེར་ནས། སྦྱོར་བྱུང་གི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་ལབ་རེད། དེ་འདྲ་ཡོད་པ་ཡིན་ཙང་དེ་ནི་བསྟན་བཅོས་རྩོམ་པ་པོའི་མཚན་ལ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཞུ་མཁན་དེ་དེ་ནི་ཡང་དག་རིགས་མཆོག་རིགས་པའི་གཏེར་དུ་གྲུབ་ཟེར་རྒྱུ་རེད། ད་ཡིན་དུས་སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་ཟེར་དུས་དེ་ནི། སྐྱེ་བ་24་ལྟ་བུའི་རིང་ལ་ཟེར། སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་ཟེར་ཏེ་སྐྱེ་བ་24་ཡི་རིང་ལ། མཁས་པ་མཁས་པ་རྣམས་ལ་སྔོན་སྦྱངས་པའི་ཟེར་ཏེ། ཚད་མ་སྡེ་བདུན་མདོ་དང་བཅས་པ་ལ་སྦྱང་བྱ་ཕུལ་དུ་ཕྱིན་པའི་མཁས་པ་དེ་ཚོའི་མདུན་ལ། ཨ་ནི་སྐྱེ་བ་སྔོན་མའི་གནས་སྐབས་སུ་ཡག་པོ་ཅིག་སྦྱངས་བཞག་པ་ཡིན་དུས་ཟེར་བ་རེད། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་ལ་ཚེ་འདིར་བོད་གངས་ཅན་ལྗོངས་ལ་ཆོས་རྗེ་མ་གཏོགས་བྱུང་མ་མྱོང་པའི་མཁས་པ་གཞན་དང་མ་འདྲ་བའི་སྐྱེས་སྟོབས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་། ཚེ་འདིར་ལན་རེ་ཟུང་རེ་ཐོས་ཙམ་གྱིས་ཟེར་ན་ད་ཚེ་འདིར་ཨ་ནི་ལས་སླ་པོ་དེ་ཚོ་ཚར་གཅིག་ཨམ་ཅོག་ལ་ཐོས་སོང་ན་ཡང་ཐོས་པའི་གཞུང་ལུགས་ཀྱི་དོན་མ་ལུས་པར་རྟོགས། ཟུང་རེ་ཟེར་དུས་དཀའ་ལས་ཏོག་ཙམ་ཁག་དང་དཀའ་ལས་ཁག་པོ་དེ་ཚོ་ནི་ཚར་གཉིས་ཨམ་ཅོག་ལ་གོ་སོང་ན་དེ་ནི་གཞུང་ལུགས་ཀྱི་དོན་ཀུན་ཤེས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་སྐྱེས་སྟོབས་ཀྱི་ཡོན་ཏན་ཆེན་པོ་རེད་བ། འདི་འདྲས་བོད་ལ་བྱུང་མ་མྱོང་བ་རེད། ཆོས་རྗེ་མ་གཏོགས་བྱུང་མ་མྱོང་རེད། ཨམ་ཅོག་ལ་ཚར་གཅིག་ལས་སླ་ཙམ་ཨམ་ཅོག་ལ་ཚར་གཅིག་གོ་འགྲོ་དུས་གོ་ན་དོན་དག་ཆ་ཚང་ཧ་གོ་འགྲོ་གི་ཡིན། ཨ་ནི་དཀའ་ལས་ཁག་དེ་ཚོ་ཚར་གཉིས་ཨམ་ཅོག་ལ་གོ་སོང་ན་དོན་དག་ཆ་ཚང་ཤེས་འགྲོ་མཁན་ཅིག་ཨ་ནི་སྐྱེས་སྟོབས་ཀྱི་ཡོན་ཏན་དེ་འདྲ་ཡོད་མཁན་ཅིག་བྱུང་མ་མྱོང་ཡིན་ཙང་། ཨ་ནི་ད་ཆོས་རྗེ་དེ་བོད་ཀྱི་མཁས་པ་གཞན་དང་མ་འདྲ་བར་སྐྱེས་སྟོབས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཤེས་པ་རེད། བྱས་ཙང་སྐྱེ་བ་སྐྱེ་བ་རྣམས་སུ་ཡང་དང་ཡང་། མཁས་པ་མཁས་པ་རྣམས་ལ་སྔོན་སྦྱངས་པའི། ཟེར་དུས། སྐྱེ་བ་སྐྱེ་བ་ན་ཡང་དང་ཡང་ཟེར་དུས་ད་ཉུང་མཐའ་ལ་སྐྱེ་བ་24་རིང་ལ། མཁས་པ་མཁས་པ་རྣམས་ལ་སྔོན་སྦྱངས་པའི་ཟེར་ན་སྔོན། དེ་ལྟ་བུའི་སྐྱེ་བ་24་རིང་ལ་སྔོན་གྱི་སྐྱེ་བ་རྣམས་སུ། ཨ་ནི། སྡེ་བདུན་མདོ་དང་བཅས་པའི་གཞུང་ལུགས་ལ་སྦྱངས་པ་ཕུལ་དུ་ཕྱིན་པའི་མཁས་པ་རྣམས་ཀྱི་མདུན་དུ་སྦྱངས་བཞག་པ་ཡིན་དུས། དེའི་གྲུབ་འབྲས་ལ་ཚེ་འདིར་སྐྱེས་སྟོབས་ཀྱི་ཡོན་ཏན། བོད་གངས་ཅན་གྱི་ལྗོངས་ལ་མཁས་པ་གཞན་སུ་ལ་ཡང་མེད་པའི་སྐྱེས་སྟོབས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ། ད་ རི་བོའི་ནང་ནས་རི་རབ་ལྟར་ཁྱད་པར་དུ་འཕགས་པ་ཡོད་པ་ཡིན་ཙང་དེ་ནི་གཞུང་ལུགས་ཡོངས་སུ་རྫོགས་པ་སླ་བ་རྣམས་ལན་རེ་ཐོས་ཙམ་གྱིས་གཞུང་ལུགས་ཀྱི་དོན་མ་ལུས་པར་ཀུན་ཤེས། དཀའ་བ་རྣམས་གཞུང་རེ་ཙམ་ཚར་གཉིས་ཙམ་ཨ་མཆོག་ལ་ཐོས་ཙམ་གྱིས་གཞུང་ལུགས་ཀྱི་དོན་ཀུན་མ་ལུས་པར་ཤེས་པ་ཡིན་དུས། ད་ཆོས་རྗེ་པཎྜི་ཏ་ལ་ཚད་མ་རིགས་གཏེར་འདི་རྩོམ་པའི་རྒྱུ་སྐྱེས་སྟོབས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ཡང་ཡོད་ཟེར་བ་རེད། ཨ་ནི་དེའི་སྟེང་དུ་ཕྱོགས་ལས་རྣམ་རྒྱལ་ཕྱོགས་གླང་གྲགས་པའི་གཞུང་། མདོ་དང་རྣམ་འགྲེལ་དེ་འགྲེལ་དང་བཅས་རྣམས། ལེགས་པར་རྟོགས་ཤིང་རྟོག་གེའི་ཚུལ་གྱིས་ནི་ཟེར་ན། ཕྱོགས་ལས་རྣམ་རྒྱལ་ཟེར་ན། རྩོད་པའི་སྒོ་ནས་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ཕྱོགས་ཀྱི་གླང་པོ་དང་། ཨ་ནི་རྩོད་པའི་སྒོ་ནས་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་འཕགས་ཡུལ་གྱི་སློབ་དཔོན་ཆེན་པོ་ཆོས་ཀྱི་གྲགས་པའི་གཞུང་། དེ་ན་ནི་ཕྱོགས་ཀྱི་གླང་པོ་ལ་བྱས་པ་ཡིན་ན་ཚད་མ་མདོ་བྱས། ཨ་ནི་ཆོས་ཀྱི་གྲགས་པ་ལ་བྱས་པ་ན་ཚད་མ་རྣམ་འགྲེལ་བྱས། ད་འདི་གཉིས་རྩ་བ་རེད། ཨ་ནི་དེ་འགྲེལ་ཟེར་དུས་གང་ལ་ཚད་མ་རྣམ་འགྲེལ། ཚད་མ་མདོ་ཡི་རང་འགྲེལ་བྱས། དེ་ནས་དེ་འགྲེལ་ནང་ལ་ཨ་ནི་རྣམ་ངེས་རེད་བ། རྣམ་ངེས་བྱས། དེ་ནས་རིགས་ཐིགས་བྱས། འབྲས་རྟགས་བྱས། རྩོད་རིག་བྱས། རྒྱུ་བཞིན་སྒྲུབ་པ། འོ་དེ་ཚོ་ཡོད་རེད། བྱས་ཙང་འདི་དང་། དེ་རྣམ་འགྲེལ་དེ་འགྲེལ་ཟེར་དུས་ཚད་མ་སྡེ་བདུན་ཟེར་གྱི་ཡོད་ལ། ཚད་མ་སྡེ་བདུན་ཟེར་དུས། ཨ་ནི་བོད་པ་དེ་ཚོ་གི་རྩ་བ་ལྟ་བུ་གསུམ། ཡན་ལག་ལྟ་བུ་བཞི་ལབ་ཀྱི་ཡོད་རེད་དེ། ཆོས་རྗེ་ས་སྐྱ་པཎྜི་ཏ་གིས་རྣམ་འགྲེལ་དེ་འགྲེལ་ཟེར། རྣམ་འགྲེལ་དེ་རྩ་བ། དྲུག་པོ་དེ་འགྲེལ་བ་ལྟ་བུ་རེད། ཨ་ནི་དེ་དྲུག་པོ་བྱས། དང་བཅས་པའི་ནང་ལ་དེ་ཡོད་རེད། དང་བཅས་པའི་ནང་ལ་ཨ་ནི་ཆོས་གྲགས་ཀྱི་ལེའུ་དང་པོའི་རང་འགྲེལ། ཡང་ན་དེ་འདྲ་བྱས་ནས་མདོ་དང་རྣམ་འགྲེལ་དེ་འགྲེལ་དང་བཅས་པ་ཟེར། མདོ། མདོ་ཟེར་ན་ཚད་མ་མདོ་བྱས། རྣམ་འགྲེལ་བྱས། དེ་འགྲེལ་ནང་ན་ཚད་མ་སྡེ་བདུན་གྱི་ལྷག་མ་དྲུག་པོ་དེ་བྱས། དང་བཅས་པའི་ནང་ལ་ཀུན་བཏུས་ཀྱི་རང་འགྲེལ་བྱས། ཨ་ནི་ཆོས་ཀྱི་གྲགས་པས་ད་མཛད་པའི་རང་འགྲེལ་དེ་ཚོ་དང་བཅས་ནང་ལ་ཡོད་རེད། དེ་རྣམས་སུ་དེ་མ་གཏོགས་ལྷ་དབང་བློ་དང་ཤཱཀྱ་བློ་ལ་སོགས་པའི་འགྲེལ་བ་དེ་ཚོ་འདི་ནང་ལ་བཞག་དགོས་ཡས་གལ་ཆེན་པོ་གལ་མ་རེད། ལྷ་དབང་བློ་ལ་ལྟོས་དགོས་པའི་མཁས་པ་ཆོས་རྗེ་ས་སྐྱའི་པཎྜི་ཏ་མ་རེད། ཨ་ནི། ཆོས་མཆོག་ལྟ་བུ་ཤཱཀྱ་བློ་དེ་འདྲའི་གི་རྒྱ་གར་མཁས་པ་ལ་ལྟོས་དགོས་མཁན་གྱི་ས་སྐྱའི་པཎྜི་ཏ་མེད་དུས་འདི་ནང་ལ་ཕུད་དགོས་ཀྱི་རེད། བྱས་ཙང་། ད་མདོ་དང་རྣམ་འགྲེལ་དེ་འགྲེལ་དང་བཅས་པ་ཟེར་ན་ཚད་མ་མདོ་བྱས། རྣམ་འགྲེལ་བྱས། དེ་འགྲེལ་ནང་ལ་ཨ་ནི་སྡེ་བདུན་གྱི་ལྷག་མ་དྲུག་བྱས། དང་བཅས་པའི་ནང་ལ་དེ་ནི་ཀུན་བཏུས་ཀྱི་རང་འགྲེལ། ཨ་ནི་ཆོས་གྲགས་རང་གིས་བརྩམས་པའི་རྣམ་འགྲེལ་ལེའུ་དང་པོའི་རང་འགྲེལ་ལ་སོགས་པ་རྣམས་ཀྱི་དོན་ལེགས་པར་རྟོགས་ཤིང་། དེ་རྟོགས་ཚར་བ་ཡིན་དུས་ཨ་ནི་ཕྱི་ནང་གི་རྟོག་གེའི་ཚུལ། ཕྱི་ནང་གི་ཚད་མའི་རྣམ་གཞག་མ་ལུས་པར་ཤེས་པའི་ཤེས་རབ་འགྲན་ཟླ་དང་བྲལ་བ་ལ་ཨ་ནི་ཐབས་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་ཀྱི་རྒྱན་བཤད་པའི་སྦྱོར་བྱུང་གི་ཡོན་ཏན་ཕུན་སུམ་ཚོགས་པ་སྟེ། ད་མདོར་ན་སྐྱེས་སྟོབས་དང་སྦྱོར་བྱུང་གི་ཡོན་ཏན་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་། ད་ཚད་མ་རིག་པ་དེ་གཞན་ལ་ཕན་པའི་ཕྱིར་ཚད་མ་རིག་པ་དེ་རྩོམ་ན་རྩོམ་མ་ཐུབ་པ་མེད་པ་ཡིན་ཙང་། ཨ་ནི་ཡང་དག་རིགས་ཚོགས་ཟེར་ན་རིགས་པ་ཐམས་ཅད་ཀྱི་མཐར་ཐུག་ཡོངས་རྫོགས་བརྗོད་བྱར་བྱས་པའི་ཚད་མ་རིགས་པའི་གཏེར་འདི་ཨ་ནི་བོད་ཀྱི་སེམས་ཅན་རྣམས་ལ་སྙིང་བརྩེ་བའི་སྒོ་ནས་ཁོང་གིས་སྒྲུབ་ཟེར་ནས་བརྩམས་པ་ཡིན་ཟེར་བ་རེད། དེ་ནི་རྩོམ་མཁན་དེ་སུ་རེད་ཟེར་ན། ཨ་ནི་མཁས་པ་ཀུན་དགའ་རྒྱལ་མཚན། ད་གངས་ཅན་བོད་ཀྱི་པཎྜི་ཏ་དང་པོ། མཁས་པ་ཆེན་པོ། དེ་ནི་མཚན་ལ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཞུ་མཁན་གྱིས་བརྩམས་པ་ཡིན་ཟེར་བ་རེད། ད་དགོས་པ་གང་གི་ཆེད་དུ་བརྩམས་པ་རེད་ཟེར་དུས་སྐབས་ད། དེ་ནི་དགོས་པ་འདི་ཚོ་རེད། གཙོ་བོ་ཐུབ་པ་སེར་སྐྱ་རྐང་མིག་བ་དང་འུག་པའི་བུ། ཁ་རྒོད་ཅན་དང་ཚུ་རོལ་མཛེས་པའི་གཞུང་འཛིན་པ། ཐོས་སྒྲོགས་པ་དང་གངས་རིའི་ཁྲོད་གནས་སྨྲ་རྣམས་ཀྱི། རྟོག་གེ་ངན་འཇོམས་བསྟན་བཅོས་ཆེན་པོ་འདི་བྱས་སོ་ཟེར་དུས། ཐུབ་པ་སེར་སྐྱ་ཟེར་ན། དེ་ནི་གྲངས་ཅན་པ་དེ་ཚོ་གི་ལོག་རྟོག་འགག་པ་བྱེད། ད་ཐུབ་པ་ཚང་མར་སྦྱར་བ། ཐུབ་པ་སེར་སྐྱ། ཐུབ་པ་རྐང་མིག། ཐུབ་པ་འུག་པའི་བུ། ཐུབ་པ་ཁ་རྒོད་ཅན། ཐུབ་པ་ཚུ་རོལ་མཛེས་པའི་གཞུང་འཛིན་པ། ཨོ་དེའི་བར་དུ་ཚང་མ་ཐུབ་པ་རེད། དྲང་སྲོང་གི་མིང་རེད་བ། ཐུབ་པ་སེར་སྐྱ་ཟེར་ད། ཀ་ཤབ་མུ་ནི། ཁོ་རང་ཚོ་རྒྱ་གར་གྱི་ཀ་ཤབ་མུ་ནི་ཟེར་གྱི་འདུག་འདི་ལ། དེ་ནི་དེ་རེད་བ། མདོར་ན་གྲངས་ཅན་པ་རེད། ད་མདོར་ན་ཐུབ་པ་སེར་སྐྱ་གྲངས་ཅན་པའི་ད་ལོག་རྟོག་དང་། རྐང་མིག་པ་ཟེར་ན་དེ་ནི་རིག་བྱེད་པའི་ལོག་རྟོག་དང་། འུག་པའི་བུ་ཟེར་ན་བྱེ་བྲག་པའི་ལོག་རྟོག་དང་། ཁ་རྒོད་ཅན་པ་གཅེར་བུ་པའི་ལོག་རྟོག་དང་། ཚུ་རོལ་འཛིན་པ་རྒྱང་འཕེན་པའི་ལོག་རྟོག་དང་། ད་དེ་གི་ཕྱི་པའི་མུ་སྟེགས་པ་དེ་ཚོ་རེད། དེའི་སྟེང་དུ་ཐོས་སྒྲོགས་ཟེར་ན་ཉན་ཐོས་བྱེ་བྲག་སྨྲ་བ་ལ་སོགས་པ་རྣམས་ཀྱིས་སྒྲོ་བཏགས་པའི་ལོག་རྟོག་དང་། ཨ་ནི་དེའི་སྟེང་དུ་གངས་རིའི་ཁྲོད་ན་གནས་པའི་རིགས་པར་སྨྲ་བར་ཁས་ལེན་པའི་མཁས་པ་ཆ་ཚང་བདེན་གསུམ་པ་ལ་སོགས་པ་རྣམས་ཀྱིས་རྟོག་གེ་ངན་འཇོམས་ཟེར་ན་ད་ལོག་རྟོག་དེ་ཚོ་མ་ལུས་པར་འཇོམས་པར་བྱེད་པའི་བསྟན་བཅོས་ཆེན་མོ་ཚད་མ་རིགས་པའི་གཏེར་འདི་དགོས་པ་དེ་རྣམས་ཀྱི་ཆེད་དུ་བྱས་སོ་ཟེར་བ་རེད། དེ་ནི་ད་བོད་ལ་ཆོས་རྗེ་ས་སྐྱའི་པཎྜི་ཏ་ཕེབས་པའི་སྐབས་ལ་བོད་ལ་སྤྱིར་བཏང་མཁས་པའི་མིང་ཐོགས་པ་དེ་འདྲ་མང་པོ་འདུག་སྟེ། དེ་ཚོ་ཐམས་ཅད་ཁ་ཤས་ནི་དཔེ་ཆ་གི་དོན་དག་གོ་རོགས་བྱེད་མི་འདུག་དཔེ་ཆ་གི་དོན་དག་སྙིང་པོ་འདྲ་བོ་དེ་གོ་རོགས་བྱེད་མི་འདུག་ཁ་ཤས་ནི་དཔེ་ཆ་གཅིག་ཡང་ཡག་པོ་ཅིག་མཐར་ཕྱིན་པ་ཅིག་གོ་ཐུབ་མི་འདུག་ཁ་ཤས་ནི་སངས་རྒྱས་ཀྱིས་གསུངས་པའི་ལམ་དང་མ་མཐུན་པ་འདུག་འདི་ ཡོང་བའི་རྩ་བ་རྩ་བ་འདྲ་པོ་དེ། དེ་ནི་ཆོས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ས་སྐྱ་པཎྜི་ཏ་ལྟ་བུ་ཁོང་ལྟ་བུ་ཞིག་ཡོད་བཞིན་དུ་དེ་དང་འབྲེལ་བ་མ་བྱས་པའི་གྲུབ་འབྲས་རེད་འདུག་ད་ཕྱིན་ཆད་དེ་འདྲས་མ་ཡོང་པའི་ཆེད་དུ་ཨ་ནི་དགེ་རྒན་ཡག་པོ་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར་ལབ་ཀྱི་བརྒྱབ་པ་དེ་ནི། ད་བློ་ཡི་ནུས་པ་ཅུང་ཟད་ཡོད་ཀྱང་བློ་ཡི་ནུས་པ་ཅུང་ཟད་ཡོད་ཀྱང་ལེགས་བཤད་སྙིང་པོ་མ་རྙེད་ཅིང་ཟེར་དོ། བློ་ཡི་ནུས་པ་ཅུང་ཟད་ཡོད་ཀྱང་ཟེར་ན། ཕྱྭ་པ་དང་གཙང་རམས་པ་ལ་སོགས་པ་དེ་ཚོ་རིག་པ་ཡག་པོ་ཡོད་རེད་ཟེར་བ་རེད། རིག་པ་ཡག་པོ་ཡོད་པ་ཡིན་ན་ཡང་དགེ་རྒན་དེ་ཡག་པོ་མེད་པ་ཡིན་ཙང་ལེགས་བཤད་སྙིང་པོ་མ་རྙེད་ཅིང་ཟེར་ན་དཔེ་ཆ་གི་དོན་དག་སྙིང་པོ་འདྲ་བོ་དེ་ཨ་ནི་ཁོང་ཚོ་གིས་ཧ་གོ་མ་ཐུབ་པ་རེད་ཟེར་བ་རེད། ཉིན་དང་མཚན་དུ་འབད་རྩོལ་བྱས་ཀྱང་གཞུང་ལུགས་ཕྱོགས་རེས་དཔྱིས་མ་ཕྱིན་ཟེར། ཉིན་དང་མཚན་དུ་འབད་པ་བྱས་ཙང་ཉིན་མཚན་དུས་དྲུག་ཏུ་དེ་ནི་བརྩོན་འགྲུས་ཆེན་པོ་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ཉིན་མཚན་དུས་དྲུག་ཏུ་དཔེ་ཧ་ཅང་གི་བརྩོན་འགྲུས་ཆེན་པོ་བྱས་པ་ཡིན་ན་ཡང་ཨ་ནི། དགེ་རྒན་སྡུག་དྲགས་པ་ཡིན་ཙང་ཨ་ནི་མཚུར་ཕུ་བ་ལ་སོགས་པ་རྣམས་གཞུང་ལུགས་ཕྱོགས་རེས་དཔྱིས་མ་ཕྱིན་ཙང་དཔེ་ཆ་གཅིག་ཡག་པོ་ཅིག་གོ་ཐུབ་མི་འདུག་ཟེར་བ་རེད། དཔེ་ཚང་མ་དཔེ་གོ་ཡ་པ་ཅིག་ཨ་ལས་དཔེ་ཆ་གཅིག་ཆ་ཚང་གོ་ཡ་དཀའ་ལས་ཁག་པོ་ཆགས་འགྲོ་འདུག་ཟེར་བ་རེད། རྟག་ཏུ་བརྩོན་པས་ཏིང་འཛིན་བསྒྲུབས་ཀྱང་ཟེར། རྟག་ཏུ་བརྩོན་པས་ཏིང་འཛིན་བསྒྲུབས་ཀྱང་ཟེར། གལ་ཏེ་ག་དུས་ཡིན་ན་ཡང་བརྩོན་འགྲུས་ཆེན་པོའི་སྒོ་ནས་སྒོམ་རྒྱག་ག་བྱས་པ་ཡིན་ན་ཡང་ད་ཁོ་དགེ་རྒན་དེ་སྡུག་དྲགས་པ་ཡིན་ཙང་ཨ་ནི་འབྲི་གུང་པ་ལ་སོགས་པ་རྣམས་སངས་རྒྱས་དགྱེས་པའི་ལམ་ལ་གོལ། སངས་རྒྱས་ཀྱིས་གསུངས་པའི་ལམ་དང་མ་མཐུན་པ་ཆགས་ཀྱི་འདུག་ཟེར་བ་རེད། ད་དེ་འདྲ་ཡིན་དུས་ག་ལ་སྙིགས་དུས་སྐྱེས་བུ་ཆོག་ཤེས་རྣམས་ཟེར། སྙིགས་དུས་སྙིགས་མའི་དུས་ཀྱི་ད་དུས་སྙིགས་མའི་དུས་སུ་ད་ལྟ་གོང་དུ་བཤད་པའི་སྐྱེས་བུ་ཆོག་ཤེས་ཅན། ཚིག་རྐང་དང་པོའི་བསྟན་བྱར་བྱས་པའི་སྐྱེས་བུ་ཆོག་ཤེས་ཅན། ཕྱྭ་པ་ལ་སོགས་པ། ཚིག་རྐང་གཉིས་པའི་བསྟན་བྱར་བྱས་པའི་སྐྱེས་བུ་ཆོག་ཤེས་ཅན། མཚུར་ཕུ་བ་ལ་སོགས་པ། ཚིག་རྐང་གསུམ་པའི་བསྟན་བྱར་བྱས་པའི་སྐྱེས་བུ་ཆོག་ཤེས་ཅན། འབྲི་གུང་པ་ལ་སོགས་པ་རྣམས་ལེགས་པར་སོམས། ད་བསམ་བློ་ཡག་པོ་གཏོང་དང་ཟེར་བ་རེད། ག་རེ་ཟེར་ན། གནས་སྐབས་ས་ལམ་བགྲོད་དགོས་ཀྱི་ཡོད་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགྲོ་དགོས་ཀྱི་ཡོད་རེད། ད་འདི་ཚོའི་སྐོར་ལ་ཡག་པོ་ཅིག་བསམ་བློ་བཏང་དང་ཟེར་བ་རེད། ག་རེ་ཟེར་ན། དགེ་རྒན་ཡག་པོ་ཅིག་མ་བྱུང་པ་ཡིན་ན་གནས་སྐབས་ཀྱི་ས་ལམ་ལ་བགྲོད་ཀྱི་མ་རེད་ལ། མཐར་ཐུག་གི་རྫོགས་པའི་སངས་རྒྱས་གོ་འཕང་ཡང་ཐོབ་ཀྱི་མ་རེད་ཟེར་བ་རེད། གཞན་དག་ཕར་བཞག་ཨ་ནི་དགེ་རྒན་ཡག་པོ་མེད་པའི་རྐྱེན་གྱིས་དཔེ་ཆའི་གི་དོན་དག་སྙིང་པོ་འདྲ་བོ་དེ་ཧ་མ་གོ། དགེ་རྒན་ཡག་པོ་མེད་པའི་རྐྱེན་གྱིས་ཨ་ནི་དཔེ་ཆ་གཅིག་ཡང་མཐར་མ་ཕྱིན། དགེ་རྒན་ཡག་པོ་མེད་པའི་རྐྱེན་གྱིས་སངས་རྒྱས་ཀྱིས་གསུངས་པའི་ལམ་དང་མ་མཐུན་པ་ཆགས་སོང་བ་རེད། དེ་འདྲས་ཆགས་སོང་བ་ཡིན་ན། སངས་རྒྱས་ཀྱི་གོ་འཕང་ད་ཐག་རིང་དང་རིང་། གནས་སྐབས་ས་ལམ་བགྲོད་པ་ཡང་ཐག་རིང་པོ་རེད་ཟེར་བ་རེད། བྱས་ཙང་ལེགས་པར་སོམས་ལ། ཨ་ནི་མཁས་པ་བསྟེན་ཟེར། ད་དགེ་རྒན་དང་དགེ་རྒན་ཡག་པོ་ཞིག་དང་འབྲེལ་བ་བྱེད་དེ་གལ་ཆེན་པོ་རེད་ཟེར་བ་རེད། ག་རེ་ཟེར་ན་དགེ་རྒན་དེ་དང་འབྲེལ་སོང་ན་གནས་སྐབས་ས་ལམ་བགྲོད་པ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཐམས་ཅད་རྩ་བ་དེ་ལ་ཐུག་སོང་བ་ཡིན་དུས་ཨ་ནི་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར་བ་རེད། ད་ཡིན་ན་ཡང་ད་འདི་ཚད་མ་རིགས་གཏེར་འདི་ལས་དང་སྐལ་བ་མེད་ན་གོ་ཁག་པོ་ཡོད་རེད་ཟེར་བ་རེད་ད། ཡིན་དུས་ད་ལས་དང་སྐལ་བ་ཅན་གྱི་གྱུར་པ་ལ་ཨ་ནི་ཆོས་ཀྱི་ལ་ཉིན་མཚན་དུས་དྲུག་ཏུ་གསོལ་བ་བཏབ་དགོས་རེད་བ། དེ་རེད། སྡེ་བདུན་རིགས་པའི་དེ་ཉིད་འདི་ཡིན་ཞེས། རྒད་པོས་ལུང་ངན་དོར་ནས་ངས་འདི་ཤེས། རིགས་པ་མཁྱེན་པ་འདི་དག་དེ་ཤེས་མིན། ལན་མང་ཐོས་ཀྱང་བླུན་པོའི་སྤྱོད་ཡུལ་མིན་ཟེར་དུས། སྡེ་བདུན་རིགས་པའི་དེ་ཉིད་ཟེར་དུས། སྡེ་བདུན་རིགས་པའི་དེ་ཉིད་ཟེར་དུས། སྡེ་བདུན་མདོ་དང་བཅས་པའི་དོན་དག་སྙིང་པོ། ཚད་མ་རིགས་གཏེར་འདི་ལ་མཚམས་མཚམས་ལ་དཔེ་ཆའི་མིང་ལ་སྡེ་བདུན་སྙིང་པོ་ཟེར་གྱི་རེད། དེ་ལྟར་སྡེ་བདུན་རིགས་པའི་དེ་ཉིད་ཟེར་ན། ད་ཚད་མ་སྡེ་བདུན་མདོ་དང་བཅས་པ་རྣམས་ཀྱི་དོན་དག་སྙིང་པོ་ཡོད་པའི་བསྟན་བཅོས་སྡེ་བདུན་སྙིང་པོ་ཟེར་བ། ཚད་མ་རིགས་གཏེར་ནང་ལ་བཤད་ཡས་ཀྱི་དོན་དག་ད་མདོར་ན། སྡེ་བདུན་རིགས་པའི་དེ་ཉིད་ཟེར་ན། ཚད་མ་སྡེ་བདུན་མདོ་དང་བཅས་པའི་དོན་དག་སྙིང་པོ་འདི་ཡིན་ཞེས། འདི་རེད་མ་གཏོགས་པའི་ཨ་ནི། གཞན་དག་འགྲོ་ས་རྩ་ནས་མེད་ཅེས་ནས་ལབ་ནས་རྒན་པོའི་ལུང་ངན་ཟེར། རྒན་པོའི་ལུང་ངན་ཟེར་ན། བོད་སྔ་རབས་པ་རྣམས་ནས་བཟུང་ནས་དར་བསྡད་པའི་ཚད་མའི་བཤད་སྲོལ་ངན་པ་དེ་ཕར་བཀག་ནས་ཨ་ནི་ཚད་མ་རིགས་གཏེར་འདི་ཆོས་ཀྱི་པཎྜི་ཏ་ངས་ཤེས་པ་ཡིན་ཟེར་བ་རེད། རིགས་པ་མཁྱེན་པ་དེ་དག་འདི་ཤེས་མེད། རིགས་པ་མཁྱེན་པ་ཟེར་དུས་རིགས་པ་མཁྱེན་པ་དེ་དག་ཟེར་ཕྱོགས་གླང་དང་ཆོས་གྲགས་རེད། ཕྱོགས་གླང་དང་ཆོས་གྲགས་ཀྱིས་འདི་ཤེས་མེད་ཟེར་ན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་དགོངས་པ་ལ་ད་ལྟ་འདི་ནས་བྱུང་བའི་ཚད་མ་རིགས་གཏེར་འདི་ནས་བྱུང་བ་དེ་ཚོ་ཡོད་རེད་ཟེར་བ། ཡིན་ན་ཡང་ད་བོད་པ་སྔ་རབས་པ་གི་བསམ་བློ་དང་འདི་མཚམས་མཚམས་ལ་མཐུན་པོ་ཡོང་གི་མ་རེད་ཟེར་བ་རེད། མ་གཞི་ནས་དེ་ནས་ལས་དང་སྐལ་བ་མེད་པ་ཡིན་ན་ལན་མང་ཐོས་ཀྱང་ཚད་མ་རིགས་གཏེར་འདི་ཚར་མང་པོ་ཨམ་ཅོག་གོ་བ་ཡིན་ན་ཡང་བླུན་པོའི་སྤྱོད་ཡུལ་མིན་ཟེར་ན་གོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་ལས་དང་སྐལ་བ་ཡོད་པ་དེ་གལ་ཆེན་པོ་རེད་བ། ད་ལས་དང་སྐལ་བ་ཡོད་པར་བྱ་བ་ལ་དེ་ནི་ཆོས་ཀྱི་པཎྜི་ཏ་ལ་ཚད་མ་རིགས་གཏེར་སློབ་སྦྱོང་བྱེད་པའི་སྔོན་ལ་ཞོགས་ཀས་ཡང་དེ་ཆོས་ཀྱི་ཡིད་ལ་དྲན། དགོང་དག་ཡང་ཆོས་ཀྱི་ཡིད་ལ་དྲན། དུས་དྲུག་ཏུ་གསོལ་བ་བཏབ། གང་ལྟར་ད་དཔེ་ཆ་འདི་གོ་ཐུབ་པ་ཤོག་ཅིག་ཟེར་ན་བྱིན་རླབས་ཀྱི་ཐུགས་ཀྱི་རང་ཤུགས་ཀྱིས་གོ་ཡོང་གི་རེད། དེ་ནི་སོ་སོའི་བརྩོན་འགྲུས་དེ་བསྡོམས་ན་ད་དེ་ལས་ཡག་ཡོང་གི་རེད་བ། འོ་དེ་འདྲས་རེད། བྱས་ཙང་ལན་མང་ཐོས་ཀྱང་བླུན་པོའི་སྤྱོད་ཡུལ་མིན་ཟེར་ན། བྱས་ཙང་ད་འདི་ལས་སླ་པོ་ཅིག་གོ་ཐུབ་མཁན་ཅིག་ཡིན་ས་མ་རེད། ད་ལས་དང་སྐལ་བ་ཅིག་དགོས་ཀྱི་འདུག་བ། དེ་རེད། ད་མཐར་ཐུག་གི་དེ་ནི་དགེ་བ་བསྔོ་བ་རེད། ལེགས་པར་བཤད་པའི་བློ་གྲོས་མིག་ཕྱེ་ནས། ཤེས་བྱའི་དེ་ཉིད་ཇི་བཞིན་ལེགས་བསྟན་པའི། དགེ་བ་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་འགྲོ་བ་ཀུན་གྱི་སྐྱབས་གྱུར་ཅིག་ཟེར་དུས། ད་གསུང་རབ་ཀྱི་དོན་ལེགས་པར་བཤད་པའི་རྐྱེན་གྱིས་བློ་གྲོས་ཀྱི་མིག་ཕྱེ་ནས། ད་དེ་ག་ཟེར་ནི། ལེགས་པར་བཤད་པས་ཟེར་ན་ད་གསུང་རབ་ཀྱི་དོན་ལེགས་པར་བཤད་དུས་གནས་སྐབས་སེམས་ཅན་རྣམས་ཀྱི་བློ་གྲོས་ཀྱི་མིག་ཕྱེ། ད་ནང་བཞིན་དེ་ནི་ཚད་མ་རིགས་གཏེར་འདི། ཤེས་བྱའི་དེ་ཉིད་ཤེས་བྱའི་དེ་ཉིད་ཇི་བཞིན་ལེགས་པར་བསྟན་པས་ཟེར་དུས། ཤེས་བྱའི་ད་ག་ནང་བཞིན་ཤེས་བྱའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་དུ་ལེགས་པར་བསྟན་པས་ད་དེ་རེད། ཚད་མ་རིགས་གཏེར་དེ་རྩོམ་དུ་བཏུས་གང་ལ་ཤེས་བྱའི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་ལེགས་པར་བསྟན་པ་རེད་སེམས་ཅན་ལ། དེ་བསྟན་པ་ལས་བྱུང་བའི་དགེ་བའི་རྩ་བ་འདི་ཡི་མཐུས། ཨ་ནི་ཆོས་རྗེ་ས་སྐྱའི་པཎྜི་ཏ་བདག་མ་འོངས་པ་ན་ཐམས་ཅད་གཟིགས་པ་ཉིད་ཐོབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་འགྲོ་བའི་སྐྱབས་སུ་གྱུར་པར་ཤོག་ཅིག་ཟེར་བའི་སྒོ་ནས་ཨ་ནི་དགེ་བ་རྫོགས་བྱང་དུ་བསྔོ་སོང་བ་རེད། ཚད་མ་རིགས་པའི་གཏེར་ཞེས་བྱ་བ་འདི་ནི་ཡུལ་བྱང་ཕྱོགས་ཀྱི་ཡུལ་བྱང་ཕྱོགས་ཟེར་ཡུལ་བྱང་ཕྱོགས་ཟེར་རྡོ་རྗེ་གདན་ནས་དཔག་ཚད་བྱང་གི་ཕྱོགས་ལ་དཔག་ཚད་100་ལྷག་ཙམ་བགྲོད་པའི་ས་ན་དེ་ནི། ཡུལ་འདི་ཡུལ་བྱང་ཕྱོགས་ཀྱི་རྒྱུད་དུ་བྱུང་བ་ཟེར་དེ་རེད། ད་ཡུལ་བྱང་ཕྱོགས་ཀྱི་རྒྱུད་དུ་རྒྱ་གར་ལ་ལྟོས་ན་ཡུལ་བྱང་གི་ཕྱོགས་རེད། ཡུལ་བྱང་གི་ཕྱོགས་དུ་བྱང་གི་ཕྱོགས་ཀྱི་རྒྱུད་དུ་བྱུང་བ་རེད་བ། དེ་ནས་ཀ་ལཱ་པ་ལ་སོགས་པའི་སྒྲ། ཀུན་བཏུས་ལ་སོགས་པའི་ཚད་མ། རིན་ཆེན་འབྱུང་ལྡན་ལ་སོགས་པའི་སྡེབ་སྦྱོར། དཔག་བསམ་འཁྲི་ཤིང་ལ་སོགས་པའི་སྙན་ངག་མེ་ལོང་མ་ལ་སོགས་པའི་ཚིག་རྒྱན། འཆི་མེད་མཛོད་ལ་སོགས་པ་མིང་གི་མངོན་བརྗོད། ད་ག་ནང་བཞིན་སྐུ་གཟུགས་ཀྱི་ཕྱག་འཚལ་ལ་སོགས་པའི་བཟོ། དེ་ནས་ཡན་ལག་བརྒྱད་པ་ལ་སོགས་པའི་གསོ་བ། ཕྱི་ནང་གི་རྩིས། ཀུན་ཏུ་དགའ་བ་ལ་སོགས་པའི་ཟློས་གར། མདོར་ན་ཐ་སྙད་ཀྱི་གཙུག་ལག་ཁང་གཙུག་ལག་རྣམས་ལ། དེ་ནས་གཙུག་ལག་རྣམས་ལེགས་པར་བཤད། བཤད་པའི་སྒོ་ནས་ད་འདི་མདོར་ན་རིག་གནས་བཅུ་ལ་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ཡིན་གསུང་གི་ཡོད་ད། རིག་གནས་ཆོས་རྗེ་ས་སྐྱའི་པཎྜི་ཏ་རིག་པའི་གནས་བཅུ་ལ་དེ་ནས་ཐོས་བསམ་སྒོམ་གསུམ་མཐར་ཕྱིན་པ་ཡིན་ཙང་ད་གསུང་རབ་རྒྱན་ལ་བཤད་པ། བསྟན་བཅོས་རྩོམ་པ། གྲུབ་མཐའ་དཔང་དུ་བཟུང་ནས་རྩོད་པའི་ཚུལ་ལ་སྤོབས་པ་དགེ་བ་ཅན། ལྷག་པར་དུ་ཨ་ནི་སྤྱིར་བཏང་ཆོས་རྗེ་པཎྜི་ཏའི་ཨ་ནི་མདོ་རྒྱུད་མ་ལུས་པའི་བཀའ་ཕེབས་པའི་རང་བཞིན་རེད་དེ་སྐབས་ཐོག་ལ་ཀུན་ལས་བཏུས་དང་སྡེ་བདུན་ཕྱིན་ཅི་མ་ལོག་ཁོང་དུ་ཆུད་ཅིང་དེ་ཉིད་ཀྱི་བཀའ་བབས་པ། ལུང་མཐའ་དག་ལ་བློའི་སྣང་བ་ཐོབ་པ། རིགས་པ་མཐའ་དག་ལ་བློའི་སྣང་བ་ཐོབ་པ། མན་ངག་གི་ཚུལ་མཐའ་དག་བློའི་སྣང་བ་ཐོབ་པ། དེ་ནས་སྣང་བ་ཐོབ་པ། ད་ནི། དེ་ནས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རྗེས་སུ་འཇུག་ནས་དགེ་སློང་གི་དངོས་པོ་སྡོམ་པ་བཞེས་པ་ཡིན་ཙང་ཤཱཀྱའི་དགེ་སློང་ད། ད་ལྟ་ཁ་ཆེ་པཎ་ཆེན་སྐུ་མདུན་ནས་ད་དགེ་སློང་གི་སྡོམ་པ་ཞུ་བ་བྱས་ཙང་ཤཱཀྱའི་དགེ་སློང་། མཚན་ལ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཟེར་ད། ཀུན་དགའ་ཟེར་ན་ད་ཆོས་རྗེ་ས་སྐྱའི་པཎྜི་ཏ་གི་ཕྱི་ནང་གསང་གསུམ་གྱི་ཡོན་ཏན་དེ་མཐོང་བ་ཙམ་གྱིས་མཁས་པ་ཀུན་དགའ་འགྲོ་གི་རེད་ཟེར་བ་རེད། ད་བླུན་པོ་དགའ་གི་མ་རེད། མཁས་པ་དགའ་འགྲོ། མཁས་པ་མཁས་པའི་ནང་ན་མཛེས་ཟེར་དེ་རེད་བ། ཆོས་རྗེ་ས་སྐྱའི་པཎྜི་ཏ་གི་ཡོན་ཏན་དེ་མཐོང་ཡོང་དུས་གང་མཁས་པ་ཀུན་དགའ་འགྲོ་གི་རེད་ཟེར་བ་རེད། མ་ཚད་པའི་དེ་ནས་ཆོས་རྗེ་ས་སྐྱའི་པཎྜི་ཏ་ཡོད་པའི་རྐྱེན་གྱིས་ཐར་པའི་རྒྱལ་མཚན་སངས་རྒྱས་ཀྱི་བསྟན་པའི་ད་བསྟན་པ་འཛིན་པ་རེད་བ། བསྟན་པའི་རྒྱལ་མཚན་རེད་ཟེར་བ་རེད། ག་རེ་ཟེར་ན་ཆོས་རྗེ་ས་སྐྱའི་པཎྜི་ཏ་མེད་པ་ཡིན་ན་བོད་ལ་སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་གི་ཡོད་རེད། བྱས་ཙང་ཆོས་རྗེ་ས་སྐྱའི་པཎྜི་ཏ་བཞུགས་ནས་མུ་སྟེགས་པ་རྩོད་པས་ཕམ་པ་ཡིན་དུས་བསྟན་པའི་རྒྱལ་མཚན་རེད། བསྟན་པ་འཛིན་པ་རེད། བསྟན་པའི་རྒྱལ་མཚན། དཔལ་ཟེར་དུས་ད་ཆོས་རྗེ་ས་སྐྱའི་པཎྜི་ཏ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མཐར་ཕྱིན། དེའི་རྐྱེན་གྱིས་ཨ་ནི་སེམས་ཅན་གྱི་གནས་སྐབས་དང་དེ་ཕྲིན་ལས་ཀྱི་གནས་སྐབས་དང་མཐར་ཐུག་གི་དོན་གཉིས་སྒྲུབ་པའི་ཕྲིན་ལས་བཟང་པོ་ཡོད་པ་ཡིན་ཙང་ཨ་ནི་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཞེས་བྱ་བ་རེད། ཞེས་བྱ་བའི་ད་མཚན་ལ་འདི་ཞུ་མཁན་དེ་རེད། སྡེབ་སྦྱོར་སྤངས། སྡེབ་སྦྱོར་རྒྱན་སྡེབ་སྦྱོར་གྱི་རྒྱན་བྱས་པ་ཡིན་ན་ཁོ་ཁག་པོ་ཆགས་འགྲོ་གི་རེད། ཨ་ནི་ད་ཀུན་སློང་བརྩེ་བའི་སྒོ་ནས་བརྩམས་བཞག་པ་ཡིན་དུས་གཞན་ཕན་གྱི་ཆེད་དུ་བརྩམས་པ་ཡིན་དུས་དེ་གཞན་ལ་གོ་བའི་ཆེད་དུ་རྩོམ་དགོས་པ་ཡིན་དུས་སྡེབ་སྦྱོར་སྤངས་ཏེ། ཨ་ནི་གོ་བདེ་བོར་བཀྲོལ་ཏེ་གོ་བདེ་བོར་བྱས་ནས་ཨ་ནི་བརྩམས་བཞག་པ་ཡིན་ཟེར་ན། བརྩམས་པའི་གནས་ག་བ་རེད་ཟེར་ན། དཔལ་ལྡན་ས་སྐྱའི་གཙུག་ལག་ཁང་དུ་ཟེར་ན། ས་ཟེར་ན་རི་རེད། སྐྱ་ཟེར་ན་དཀར་པོ་རེད། དཔལ་ཟེར་ན་རི་དེ་ལ་དེ་ནི་མཁས་པ་བར་མ་ཆད་པར་འབྱུང་བའི་རྟགས་མཚན་ཡོད་མཁན་གྱི་རི་རྩ་ཆེན་པོ་དེའི་མདུན་དུ་བཞེངས་པའི་གཙུག་ལག་ཁང་གི་ནང་དུ་ཨ་ནི་བསྟན་བཅོས་འདི་བརྩམས་པ་ཡིན་ཞེས་པ་རེད། ལགས་སོ། ཚད་མ་རིགས་པའི་གཏེར། ཀུན་མཁྱེན་གྱི་ད་ཚད་མ་རིགས་གཏེར་གྱི་ཨ་ནི་འགྲེལ་པ་བརྩམས་བཞག་པའི་འགྲེལ་པ་རིགས་པའི་གསལ་བྱེད་ཟེར་ཏེ། ཨ་ནི་བཤད་པ་ལ། དང་པོ་མཆོད་བརྗོད་བཤད་པ། ཨ་ནི་བསྟན་བཅོས་གཞུང་དངོས་བཤད་པ་གཉིས་ཡོད་ན་ཨ་ནི་མཆོད་བརྗོད་རེད། མཆོད་བརྗོད་བཤད་པ་དང་དེ་ནས་བཤད་པར་དམ་བཅའ་བ། གཉིས་ཀ་ཚིགས་བཅད་གཉིས་ཀྱི་ཐོག་བསྟན་པ། དང་པོ་གར་སྟབས། ནམ་མཁའ་ཁྱབ་པར་གར་སྟབས་བསྒྱུར་བའི་སྐུ་ནི་ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། ནམ་མཁའི་མཐའ་ལས་སྒྲ་ཆེན་སྒྲོགས་པའི་གསུང་ནི་ཡི་གེ་དྲུག་པ་རྡོ་རྗེའི་སྒྲ། ནམ་མཁའི་ལམ་ལ་རབ་ཏུ་གནས་པའི་ཐུགས་ནི་ཤེས་རབ་ཡེ་ཤེས་མེ་བོ་ཆེ། ནམ་མཁའི་མཐའ་ལ་ལོངས་སྤྱོད་མཛོད་དུ་འདུད་པའི་ཡེ་ཤེས་སྣང་བ་ལམ་མེ་སྩོལ་ཞེས་པ་སྟེ། ད་འདི་ཡིན་རྒྱུ་འཇམ་པའི་དབྱངས་ལ་ཨ་ནི་ཕྱག་འཚལ་བ་རེད། ད་འཇམ་པའི་དབྱངས་ལ་ཕྱག་འཚལ་ན་ཡང་ཆོས་ཀྱི་ས་པཎ་ལ་ཕྱག་འཚལ་བ་གཅིག་པ་རེད། འཇམ་པའི་དབྱངས་དང་ཆོས་ཀྱི་ས་པཎ་གཉིས་པོ་དེ། དེ་ནི་ངོ་བོ་གཅིག་རེད་ཟེར་བ་རེད་བ། བྱས་ཙང་དེ་ཡིན་དུས་དེ་སྐུ་གསུང་ཐུགས་གསུམ་གྱི་སྒོ་ནས་ཕྱག་འཚལ་བ་རེད། སྐུ་ཡི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ། དེ་ནས་གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ། ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་ཕྱག་འཚལ་བ་རེད། དེ་ནི་དཔེ་བཞག་ས་དེ་ཉི་མ་ལ་དཔེ་བཞག་པ་རེད་བ། བྱས་ཙང་ནམ་མཁའ་ཁྱབ་པར་གར་སྟབས་བསྒྱུར་བ་ཟེར་དུས། ནམ་མཁའ་ཁྱབ་པར་གར་སྟབས་བསྒྱུར་བའི་སྐུ་ནི་ཟེར་དོན་དག་གཅིག་ལ་བསམ་བཏང་ནས། ཨ་ནི་ནམ་མཁའ་ཡོངས་རྫོགས་ལ་འཇམ་པའི་དབྱངས་ཀྱི་སྐུ་གཅིག་གིས་ཁྱབ་ཐུབ་པའི་ཨ་ནི་མཛད་པ་གནང་གི་ཡོད་རེད་ཟེར་བ་རེད། ནམ་མཁའ་ཁྱབ་པར་གར་སྟབས་བསྒྱུར་བའི་སྐུ་ནི་ཟེར་དུས་ནམ་མཁའ། ད་ནམ་མཁའ་ལ་མཐའ་མེད་པ་རེད་བ། མཐའ་མེད་པའི་ནམ་མཁའ་དེ་ཆུང་དུ་མ་སོང་། འཇམ་པའི་དབྱངས་ཨ་ནི་སྤུ་གུ་ལོ་16་ལོན་པའི་གཞོན་ནུའི་སྐུ་དེ་ཆེ་རུ་མ་སོང་། མ་སོང་ན་ཡང་ནམ་མཁའ་ཡོངས་རྫོགས་ལ་ཨ་ནི་འཇམ་དབྱངས་གཞོན་ནུ་སྐུ་གཞོན་ནུའི་སྐུ་ཕྲུ་གུ་ལོ་16་ལོན་པ་དེ་གི་སྐུ་གིས་ཨ་ནི་ཁྱབ་པའི་ཨ་ནི་མཛད་པ་གནང་མཁན་གྱི་ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱི་སྐུ་གཞོན་ནུ་དེ་ནི་ཟེར་བ་རེད། དཔེ་བཞག་པ་ཡིན་ན། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས་ཟེར་དུས། ཉི་མ་ནམ་མཁའ་ལ་ཤར་རན་པའི་སྐབས་ཀྱི་ཉི་མའི་དཀྱིལ་འཁོར་དེ་ཧ་ཅང་གི་མཛེས་པོ་ཡོད་པ་བཞིན་དུ། ཨ་ནི་ནམ་མཁའ་ཡོངས་རྫོགས་ལ་འཇམ་དབྱངས་གཞོན་ནུའི་སྐུ་གཅིག་གིས་ཁྱབ་པར་མཛད་ཐུབ་མཁན་གྱི་འཇམ་དབྱངས་ཀྱི་སྐུ་དེའང་མཛེས་ཟེར་ན་ད་ལྟ་བས་མི་ངོམས་པ་ཧ་ཅང་གི་མཛེས་པོ་འདུག་ཟེར་བ་རེད། ཨ་ནི་ད་འདི་གི་འཕགས་པ་འཇམ་པའི་དབྱངས་ཀྱི་སྐུ། ད་ང་ཚོས་ཀྱི་བློས་དཔག་མ་ཐུབ་པ། བསམ་མ་ཐུབ་པ། མཐོང་ན་ཡིད་དུ་འོང་བ་ཕུན་སུམ་ཚོགས་པའི་ཡོན་ཏན་བརྗོད་པ་རེད། དེ་ནས་ནམ་མཁའི་མཐའ་ལས་སྒྲ་ཆེན་སྒྲོགས་པའི་གསུང་ནི་ཡི་གེ་དྲུག་པ་རྡོ་རྗེའི་སྒྲ། ནམ་མཁའི་མཐའ་ལས་ཟེར་དུས། ནམ་མཁའ་ད་མཐའ་མེད་པའི་ནམ་མཁའ་ཐམས་ཅད་ལ་ཁྱབ་ཐུབ་པའི། ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱི་གསུང་གཅིག་གིས་ནམ་མཁའ་ཐམས་ཅད་ལ་ཁྱབ་ཐུབ་པའི་སྒྲ་ཆེན་པོ་སྒྲོགས་པའི་ཡོན་ཏན་ཡོད་པའི་གསུང་འབྱོན་གྱི་ཡོད་རེད་ཟེར་བ་རེད། དེ་འདྲའི་གསུང་དེའི་ངོ་བོ་ཡི་གེ་དྲུག་པ་ཟེར་དུས། དེ་ནི་ཨ་ར་པ་ཙ་ན་དྷའི་ངོ་བོ་རེད་ཡོད་རེད། དེ་འདྲའི་གསུང་དེ་གི་བརྗོད་བྱ་དེ་རྡོ་རྗེ་སྒྲ་ཟེར་ཧ་ཅང་གི་རྟོགས་ཁག་པོ་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ནམ་མཁའ་ཡོངས་རྫོགས་ལ་ཨ་ནི་ཁྱབ་ཐུབ། གསུང་གཅིག་གིས་ནམ་མཁའ་ཡོངས་རྫོགས་ལ་ཁྱབ་ཐུབ་པར་བྱེད་པའི་རྡོ་རྗེ་སྒྲ་ཆེན་པོ་སྒྲོག་པར་མཛད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་གསུང་གི་ཡོན་ཏན་བརྗོད། ནམ་མཁའི་ལམ་ལ་རབ་ཏུ་གནས་པའི་ཐུགས་ནི་ཟེར་དུས། ནམ་མཁའི་ལམ་ལ་རབ་ཏུ་གནས་པའི་ཐུགས་ཟེར་དུས་ནམ་མཁའ་དང་མཉམ་པའི་ཤེས་བྱ་ཐམས་ཅད་ཡེ་ཤེས་གཅིག་གིས་ཨ་ནི་མཁྱེན་པར་མཛད་པའི་ཐུགས་ཡོད་རེད་ཟེར་བ་རེད། ད་འདིར་ནམ་མཁའི་ལམ་ལ་རབ་ཏུ་གནས་པའི་ཐུགས་ཟེར་དུས། ནམ་མཁའ་དང་མཉམ་པའི་ཤེས་བྱ་ཐམས་ཅད་ཡེ་ཤེས་གཅིག་གིས་མཁྱེན་པའི་ཐུགས་ནི། ཨ་ནི་དཔེ་བཞག་པ་ཡིན་ན་ཤེས་རབ་ཡེ་ཤེས་མེ་བོ་ཆེ་ཟེར་དུས། ཨ་ནི་འཕགས་པ་འཇམ་པའི་དབྱངས་ཀྱི་ཐུགས་ཡེ་ཤེས་དེ་ཨ་ནི་ཉི་མ་ནང་བཞིན་རེད་ཟེར་བ་རེད། ད་ཡིན་དུས་ནམ་མཁའི་མཐའ་ལ་ནམ་མཁའ་དང་མཉམ་པའི་ད་ནི་ནམ་མཁའ་དང་མཉམ་པའི་ཤེས་བྱ་ལ་ལོངས་སྤྱོད་ཟེར་དུས་སྐུ་གི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་གནང་མཁན་འཕགས་པ་འཇམ་དབྱངས་གཞོན་ནུ་ལ་འདུད་ཟེར་དུས་དེ་ནི་བསྟན་བཅོས་རྩོམ་པ་པོ་བདག་ཕྱག་འཚལ་གྱི་ཡིན་ཟེར་བ་རེད། ཕྱག་འཚལ་ཟེར་ཏེ་ཞེ་དྲག་གུས་ཞབས་བྱེད་ཀྱི་ཡིན། དེ་ནི་ཕྱག་འཚལ་བ་ཡིན་དུས་ཁྱེད་ཀྱིས་བདག་ལ་ཡེ་ཤེས་སྣང་བ་ལམ་མེ་སྩོལ་ཟེར་དུས། ཨ་ནི་ཤེས་རབ་ཉི་མའི་འོད་དང་འདྲ་བ་གི་འོད་ཟེར་ཆེན་པོའི་ལམ་མེ་ཟེར་དུས་ཁྲ་ལམ་མེ་རེད།